ད་ཁ་བཙོང་དེ་ག་བ་རེད་སོང་གོ། སྟོང་ཚད་དེ་རེད་ར་བ། འོ་ཡ་ལ། སྟོང་ཚད་དེ་གཞི་ནས་ཟེར་གྱི་རེད་ར་བ། ཡ་ལ། འོ་ཡ་ད། ད་སྟོང་པའི་ཚད་པ་ཟེར་རྒྱུ་དེ་ཚ་བའི་ནད་འབྱུང་རླུང་གིས་བུས་ནས་ངོ་བོ་གྲང་ཡང་ལྟར་སྣང་དུ་ཚ་བའི་རྟགས་ཐོན་པའི་དུས་ཀྱི་ཚ་བ་དེ་འདྲ་ཅིག་ལ་ད་ཟེར་གྱི་ཡོད་རེད། འདི་ཚོ་ལ་དུས་ཀྱི་ཚ་བ་ཟེར། ད་འདི་ཁོ་བརྒྱད་ཚད་སྟོང་ཚད། མ་སྨིན་པའི་ཚ་བ། མ་སྨིན་པའི་ཚ་བ་དང་གཅིག་བྱས། བརྒྱད་པའི་ཚ་བ་དང་གཉིས་བྱས། སྟོང་པའི་ཚ་བ་དང་གསུམ་བྱས། འོ་ད་འདི་ཚོ་གསུམ་དུས་ཀྱི་ཚ་བ་ཟེར། ད་དུས་ཀྱི་ཚ་བ་ཟེར་དགོས་དུས་རྒྱུ་མཚན་ཅི་རེད་ཟེར་ན། ད་ཁོ་རང་དེ་དུས་ཚོད་གཅིག་གི་རིང་ལ་ད་དེ་ལྟ་བུ་ཅིག་བྱས་པ་རེད་མ་གཏོགས། དེ་ནི་ངོ་བོ་དེ་འགྱུར་འགྲོ་བ་དེ་འདྲ་ཡིན་དུས་འདི་ཚོ་ལ་དུས་ཀྱི་ཚ་བ་ཞེས་བརྗོད་པ་ཡིན་པ་རེད། དེ་ནས་བརྒྱད་ཚད་དེ། དེ་ནི་མ་སྨིན་པའི་ཚ་བ་དེ་སྨིན་ཚར་འགྲོ་དུས་དེ་ཁོ་ཚ་བ་དེ་ཡོད་མ་རེད། བརྒྱད་པའི་ཚ་བ་དེ་གི་གཞུག་དེ་ལ་འོ་དེ་ནས་ཁོ་སྟོང་པ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྟོང་པའི་ཁོ་རང་བརྒྱད་ཚད་དང་སྟོང་ཚད་དང་མ་སྨིན་ཚ་བ་དེ་ཚོ་ཐམས་ཅད་དེ་དུས་ཚོད་དུས་ཚོད་ཅིག་ལ་འབྱུང་གི་རེད་མ་གཏོགས། དེ་ནས་མཐའ་གཅིག་ཏུ་ཚ་བ་དེ་རྒྱུན་རིང་པོ་དེ་འདྲ་པོ་ཅིག་བྱེད་པ་མིན་པ་དེ་འདྲ་ཡིན་དུས་འདི་ཚོ་ལ་དུས་ཀྱི་ཚ་བ་ཟེར། འོ་དེ་ལྟ་བུ་ཅིག་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་སྟོང་ཚད་དེ་ལ། དེ་ནས་ཚད་གཞུག་རླུང་གིས་བུས་པ། འོ་ཚད་པའི་གི་གཞུག་དེ་ཚད་པའི་གི་ལྷག་མ་དེ་དེ་ནས་རླུང་གིས་བུས་ནས་ངོ་བོ་གྲང་བ་ཡིན་ཡང་རྟགས། ལྟར་སྣང་གི་རྟགས་དེ་ཚ་བའི་རྟགས་ཐོན་པ་དེ་འདྲ་ཅིག་ལ་ད་དེ་ནས་སྟོང་པའི་ཚད་པ་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་ཡང་དེའི་ཟབ་གསང་དེ་མིན་ལས་སྟོང་པའི་ཚད་པ་ཞེས་བྱ་བ་ངོ་བོ་རླུང་ཚད་ལྡོངས་པ་ཡིན། རླུང་གིས་ཚ་བ་བུས་པ་ཡིན། རླུང་ཡང་ཚ་བར་གྱུར་པ་ཡིན། དཔེར་ན་མགར་གྱི་སོ་མར་ལྟར། འབུད་བྱེད་ཅན་གྱིས་འབར་བ་ཡིན་ཟེར། འོ་དེ་འདྲ་བོ་དེ། འབུད་བྱེད་ཅན་གྱིས་འབར་བ་ཡིན་ཟེར། འབུད་པའི་རླུང་མེད་ན་མེ་རང་འབར་མི་ནུས་པ་ལྟར་ཟེར། འོ་ད་དེ་འདྲ་བོ་དེ་ཁོ་རང་རང་རྐྱང་རེད། དེ་བཞིན་དུ། དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ཚ་བའི་ནད་ཉག་ཆགས་པའི་རྗེས་ཚད་གཞུག་རླུང་གིས་བུས་པ་ལ་ལྟར་སྣང་ཚ་བའི་རྟགས་ལྡན་པས་སྟོང་པའི་ཚ་བ་ཞེས་སུ་བྱ་ཟེར། འོ་དེ་འདྲ་བོ་ཅིག་གསུངས་འདུག་དེ་བཞིན་དུ་མན་ངག་རིན་ཆེན་འབྱུང་གནས་ལས། སྟོང་ཚད་ནད་ནི་ཚད་པའི་ཉག་ཆགས་ཀྱང་ཚད་གཞུག་མ་ཐོན་རླུང་གིས་བུས་པ་ཡིན་ཟེར། འོ་ད་འདི་གསུམ་དེ་སྔ་ཕྱི་ལུང་གསུམ་གྱི་ད་དེ་སྟོང་ཚད་ཀྱི་དོན་དེ་གསལ་པོ་གསལ་པོ་དེ་འོ་དེ་ལྟ་བུ་ཅིག་འདུག་འོ་ད་མདོར་བསྡུས་ནས་བཤད་ན། སྟོང་པའི་ཚ་བ་ཟེར་རྒྱུ་དེ་ཚད་པའི་ནད་འབྱུང་རླུང་གིས་བུས་ནས་དེ་ནི་ལྟར་སྣང་དེ་ཚ་བའི་རྟགས་ཐོན་པ། ངོ་བོ་དེ་ད་རླུང་གི་ཚད་གཞུག་བུས་པ་དེ་འདྲ་བོ་ཅིག་འོ་དེ་འདྲ་ཅིག་ལ་ད་ཞུ་གི་ཡོད་པ་རེད། འོ་སྟོང་ཚད་ནི་གོང་གི་རི་ཐང་མཚམས་སུ་བཤད་པའི་རྟགས་རྣམས་འབྱུང་ཟེར། ད་གོང་གི་རི་ཐང་མཚམས་སུ། འོ་དེ་ནས་རི་ཐང་མཚམས་ཀྱི་རྟགས་རྣམས་འབྱུང་ཟེར། ད་རི་ཐང་མཚམས་ཀྱི་རྟགས་དེ། དེ་ནས་རྟགས་དེ་ལ་ཆུ་དྭངས་པ། རྨ་ཡང་ལྦུ་བ་ཆེ་བ། རྩ་དལ་བར་རྒྱུག་ཅིང་གནས་ན་སྟོང་བ། ལྕེ་མ་སྐམ་ཚུགས། སྐྲ་རྩ་ཟིང་། རླུང་སོང་ཚད་པ་དང་པོ་སོགས་གནས་མི་བཟོད་པར་འབྱུང་ཟེར། འོ་དེ་ལྟ་བུ་སྐྱེ་བ་དེ་ཚོ་རི་ཐང་མཚམས་ཀྱི་རྟགས་རྣམས་འབྱུང་ཟེར། འོ་ད་དེ་བཞིན་པས། འོ་དེ་ཁྱད་པར་བསིལ་སྨན་གྱི་ཚད་རྟགས་ཆེ་སོང་ན་ངེས་པ་ཡིན་པས་ཟེར། ད་དེ་ཁྱད་པར་དུ་མི་འགྱུར་བའི་གི་དེ་གཟེར་ཁྱད་པར་ཅན་དེ། དེ་ནས་བསིལ་སྨན་གཏོང་བའི་ཚེ་ཚད་པའི་རྟགས་དེ་ཆེར་སོང་ན་དེ་ནས་ངེས་པ་ཡིན་གསུངས། ད་བསིལ་སྨན་དེ་གཏོང་དུས་ཚད་པའི་རྟགས་ཆེར་སོང་བ་རྒྱུ་མཚན་ཅི་རེད་ཟེར་ན། ད་ཁོ་འབུད་བྱེད་དེ་རླུང་རེད་བ། འོ་དེ་ལ་བསིལ་བའི་སྨན་དེ་གཏོང་དགོས་དུས་རླུང་དེ་ལ་གནོད་འགྲོ་གི་ཡོད་རེད། རླུང་དེ་ལ་སྨན་གནོད་འགྲོ་དུས་ཨ་ནི་དེ་ཁོ་འདི་ཚད་པ་དེ་རླུང་གི་ཚད་གཞུག་བུས་པ་ཡིན་པས་དེ་ཚད་རྟགས་དེ་ཇེ་ཆེ་ཇེ་ཆེ་སོང་ན། ད་ངེས་པ་ཡིན་པས་ཟེར། ད་དེ་ནས་སྟོང་ཚད་ངེས་པ་ཡིན་པས། ད་གཉེན་པོ་སྨན་དེ་སྤྲིན་མདའ། ད་སྤྲིན་སྒྲ་ཟླ་ཟེར་བ། འོ་སྤྲིན་སྒྲ་ཟླ་ཟེར་དེ་གཏོང་རྒྱུ་དང་། ད་སྤྲིན་སྒྲ་ཟླ་ཟེར་དེ་ནང་ལ་དེ་ནས་ནོར་བུ་བདུན་རྟགས་དང་། དེ་གཙོ་བོ་བརྒྱད་པ་ཉིས་མཉམ་བདུན་ཡིན་པའི་རེད། གཙོ་བརྒྱད་ཀྱི་དེ་ནས་ཚད་པའི་ལྷག་མ་དེ་ནི། དེ་སྤྲིན་སྒྲ་ཟླ་ཟེར་དེ་ནང་ལ་ད་མ་ནུ་བཞི་སྟོང་དེ་ཡོད་དུས། དེ་ནས་རླུང་དེ་ལ་ད་ཕན་པའི་རིམ་ཚིལ་ལུ་དེ་འདོན། རླུང་གི་ངོ་དེ་ལེན། འོ་དེ་ལྟ་བུ་ཅིག་སྤྲིན་སྒྲ་བྱེད། ཨ་ཀ་རིགས་རྣམས་འཕྲོ་ཟེར། ད་ཁྱད་པར་དུ་ཨ་ཀ་15་འདྲ་པོ་ཡིན། ད་དཔེ་མི་སྲིད་པ་ཡག་པོ་ཡོད་རེད། ཨ་ཀ་རིགས་རྣམས་འཕྲོ་བྱེད། དེ་ནས་ཨ་ཀ་རིགས་ཟེར་གོང་དུ་ཨ་ཀ་བརྒྱད་པ་བྱེད། རྒྱུད་ཀྱི་ཨ་ཀ་བརྒྱད་པ་བྱེད། དྲང་སྲོང་ཨ་བརྒྱད་བྱེད། དེ་ནས་ཨ་ཀ་15་བྱེད། ཨ་ཀ་35་བྱེད། འོ་ད་དེ་ནས་ཨ་ཀ་20་བྱེད། འོ་ད་ཚོ་ད་ཨ་ཀ་རིགས་རྣམས་འཕྲོ་ཟེར། ད་དེའི་ནང་ནས་དེ་ནས་དེ་ཨ་ཀ་15་དེ་དེ་འཕྲོ་ཁྱེར་བ་འདྲ་པོ་ཅིག་རེད། ཨ་ཀ་རིགས་རྣམས་འཕྲོ་བྱེད། ད་ཨ་ཀ་15་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནས་ད་འདི་ནང་ལ་དེ་ནས་རླུང་དེ་ལ་ཨ་ཀ་བརྒྱད་པ་དེ་གི་རླུང་དེ་བྱེད། འོ་དེ་ནོར་བུ་བདུན་སྟོང་དེ་གི་དེ་ནས་ཚ་བ་དེ་འཇོམས། འོ་དེ་ལྟ་བུ་ཅིག་བྱེད་འདུག་དུས། ཨ་ཀ་15་དེ་དེ་ནས་ལྷག་པར་དུ་འཕྲོ་བྱེད་པ་དེ་ལྟ་བུ་ཅིག་རེད། ཨ་ཀ་རིགས་རྣམས་འཕྲོ་བྱེད། སྟོང་རྩའི་སྲོག་རྩ་ཤོར་ན་ཟེར། ད་སྟོང་པའི་ཚ་བ་ལ་འདའ་ནས་སྲོག་རྩ་ཤོར་ན། ད་ལྟ་ཚ་བ་ལ་འདའ་ཟེར་དེ་འདྲའི་གོང་དུ་སྐྱེས་ཡོད་པ། འོ་དེ་ལྟ་བུ་ཅིག་སྟོང་རྩའི་ལ་འདའ་ན། དེ་ནས་སྲོག་རྩ་སུ་ཤོར་ན། ཚ་བ་སོགས་དེ་ནས་སྟོང་པའི་ཚ་བ་དེ་སྲོག་རྩ་སུ་ཤོར་ན། དེ་ནས་སེམས་འཆོར། སེམས་འཆོར་ཟེར་རྒྱུ་དེ་སེམས་རྣལ་དུ་མི་གནས་པ། འོ་སེམས་རྣལ་དུ་རིག་པ་རྣལ་དུ་སེམས་རྣལ་དུ་མི་གནས་པ་དེ་ལྟ་བུ་ཅིག་ལ་སེམས་འཆོར་བྱེད། སྐྱ་ཅོར་སྣང་ཟེར། ད་སྐྱ་ཅོར་སྣང་ཟེར་རྒྱུ་དེ། དེ་ནས་ཤེས་པ་འཕྲོ་ནས་འཆོར་ཐང་གང་བྱུང་དུ་སྣང་བའི་དོན་དེ་ལྟ་བུ་དེ་འདྲ་ཅིག་ལ། དེ་ནས་སྐྱ་ཅོར་སྣང་ཞེས་བརྗོད་པ་ཡིན་པས། ད་སྲོག་རྩ་སུ་ཤོར་འགྲོ་དུས་ད་སྨྱོ་ཡོང་བའི་རྟགས་འདྲ་པོ་ཅིག་རེད་བ། ཚབས་ཆེ་ན་རིག་པ་མ་ཟིན་པར་སྨྱོ་བའང་འཇུག་པས་ཟེར། ད་དེ་ལ་རྒྱུད་ཀྱི་སྲོག་འཛིན་བརྒྱད་པ་བྱེད། འོ་ད་རྒྱུད་ཀྱི་སྲོག་འཛིན་བརྒྱད་པ་ཟེར་རྒྱུ་དེ། དེ་ནས་རྒྱུད་ཀྱི་ཨ་ཀར་བརྒྱད་པ་དེ་གི་མིང་ཁ་སང་གོང་སྨན་པ་དཀོན་མཆོག་བདེ་ལེགས་ཀྱིས་དེ་ནས་པདྨ་ཡིད་བཞིན་ནོར་བུ་ནང་ལ་དེ་ནས་རྒྱུད་ཀྱི་སྲོག་འཛིན་བརྒྱད་པ་དེ་ལ། ཨ་ཀར་བརྒྱད་པ་དེ་ལ་སྲོག་འཛིན་བརྒྱད་པ་ཞེས་མིང་གི་རྣམ་གྲངས་དུ་ཡོད་ཟེར་གསུངས་འདུག་ག། འོ་དེ་ཡིན་དུས། དེ་ནས་སྙིང་དང་སྲོག་རྩ་གི་ནད་གཉིས་ཀ་ལ་དེ་ནས་ཕན་པ་ཡིན་དུས་འདི་ལ་སྲོག་འཛིན་བརྒྱད་པ་ཞེས་མིང་དུ་ཐོགས་པ་ཡིན་པས། འོ་དེ་འདྲ་ཡིན་དུས། དེ་ངོ་བོ་དེ་རྒྱུད་ཀྱི་ཨ་ཀར་བརྒྱད་པ་དེ། ཨ་ཀ་རུ་དང་ཛ་དེ་སྙིང་ཞོ་ཤ་ཅོ་ཧོང་པོ་ཀ་རུ་ཏ་ཨ་རུ་ར་ན་ག་གེ་ས་ཀ་ར་34། ཨ་ཀར་བརྒྱད་པས་སྙིང་ལ་མཚོན་ཕོག་དང་འགྲམས་འཁྲུགས་སྨྱོ་ལྐུགས་སྣུམ་གྱེན་གཟེར་བ་འཇོམས་ཞེས་པ། འོ་དེ་ཨ་ཀར་བརྒྱད་པ་དེ་ཡིན་པས། འོ་ད་འདི་ལ་སྲོག་འཛིན་བརྒྱད་པ་ཞེས། ཨ་ཀར་བརྒྱད་པ་ལ་སྲོག་འཛིན་བརྒྱད་པ་ཞེས་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཨ་ཀར་བརྒྱད་པ་གི་སྙིང་དང་སྲོག་རྩ་གཉིས་ཀྱི་དེ་ནས་ནད་སེལ་བ་ཐུན་མོང་གི་ནུས་པ་དེ་ལྟ་བུ་ཡོད་པ་ཡིན་དུས། འོ་དེ་དེའི་ཆེད་དུ་སྲོག་འཛིན་བརྒྱད་པ་ཞེས་བརྗོད་པ་ཡིན་ཟེར། དེ་ནས་གོང་སྨན་པ་གི་པདྨ་ནང་ལ་དེ་ལྟ་བུ་གསུངས་ཡོད། འོ་སྲོག་འཛིན་བརྒྱད་པ་བྱེད། ངར་པའི་སྲོག་འཛིན་11་བྱེད། ད་ངར་པ་ཟེར་རྒྱུ་དེ། དེ་ནས་ཁ་སང་གོང་དུ་ཞུས་པ་ལྟ་བུ། དེ་ནས་ལྷོ་ཁ་གི་བྲག་གི་ཕུ་ལ་དེ་ངར་པ་ཟེར། དེ་ནས་བཀའ་བརྒྱུད་པ་གི་དེ་ནས་དགོན་པ་ཅིག་ཡོད་པ་རེད། འོ་ད་དེ་ནང་ལ་སྨན་པ་མཁས་པ་དེ་ལྟ་བུ་ཅིག་འཚོ་བྱེད་ངར་པ་ཟེར་དེ་མཁས་པ་ཆེན་པོ་ཅིག་བྱུང་འདུག། དེ་ཞིབ་པ་འདྲ་པོ་རྣམ་ཐར་འདྲ་པོ་དེ་འདྲ་མཇལ་མྱོང་མེད། ཁོ་རང་གི་གདན་ས་དེ་ད་ཕ་གི་ལྷོ་ཁ་གི་བྲག་གི་ཕུ་དེ་ལ། འོ་དེ་ལྟ་བུ་ཡོད། བྲག་གི་ཕུ་དེ་ལ་ད་སྨན་པ་མང་པོ་དེ་འདྲ་བྱུང་ས་རེད། དཔེར་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་དང་། བདུན་པ་སྐལ་བཟང་རྒྱ་མཚོ་གཉིས་ཀྱི་བླ་སྨན་པ་སྦྲང་སྨན་སངས་རྒྱས་སྲས་སྒྲོལ་ཟེར་རྒྱུ་དེ་ཡང་བྲག་གི་ལུང་པ་ཕུ་དེ་ལ། བྲག་གྲང་མོ་ཆེ་ཟེར། བྲག་གྲང་མོ་ཆེ་ཟེར་རྒྱུ་དེ་ནང་ལ་འཁྲུངས་འདུག། བྲག་གྲང་མོ་ཆེ་ཟེར་དེ་ངར་པ་གི་ད་ལུང་པ་གི་མདའ་དེ་ལ་རེད། འོ་དེ་ནང་ལ་བྲག་ལ་དེ་ནི་མ་མ་མཁས་པ་མང་པོ་འབྱུང་ས་རེད། འོ་དེ་ནས་ངར་པ་ཟེར་རྒྱུ་དེ། འཚོ་བྱེད་ངར་པ་ཟེར་རྒྱུ་དེ་དང་གཅིག་བྱས། སྦྲང་སྨན་སངས་རྒྱས་སྲས་སྒྲོལ་ཟེར་རྒྱུ་དེ་དང་གཉིས་བྱས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་གསུམ་བྱས། གནུབས་ཆེན་སངས་རྒྱས་ཡེ་ཤེས་དང་བཞི་བྱས། འོ་དེ་འདྲ་མང་པོ་བྱུང་བ་རེད། ད་བྲག་ཟེར་དེ་ལུང་པ་ཆུང་ཆུང་ཅིག་ལ་ཡོད་མ་རེད། དེ་ནང་ལ་དེ་ནས་གནའ་རབས་ཀྱི་སྐྱེས་བུ་དམ་པ་དེ་འདྲ་མི་བཞི་ཟེར་གྱི། འོ་ད་རུང་དེ་གྲུབ་ཆེན་མེ་ལོང་རྡོ་རྗེ་ཟེར་གྱི་དེ། སྔ་འགྱུར་རྙིང་མ་གི་གྲུབ་ཆེན་མེ་ལོང་རྡོ་རྗེ་ཟེར་གྱི་དེ་བྲག་གི་ཕུ་དེ་ལ་ཡང་འཁྲུངས་འདུག། འོ་དེ་དང་ལྔ་བྱས། འོ་དེ་འདྲ་དེ་འདྲ་དེ་ལུང་པ་ཆུང་ཆུང་དེ་ནང་ལ་ད་སྐྱེས་བུ་ཆེན་པོ་དེ་འདྲ་ལྔ་ཙམ་དེ་ཕེབས་འདུག་བ། གྲུབ་ཆེན་མེ་ལོང་རྡོ་རྗེ་དང་གཅིག་བྱས། དེ་ནས་མཁས་དབང་ངར་པ་དང་གཉིས་བྱས། སྦྲང་སྨན་སངས་རྒྱས་སྲས་སྒྲོལ་དང་གསུམ་བྱས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་བཞི་བྱས། གནུབས་ཆེན་ནམ་མཁའི། དེ་ནས་གནུབས་ཆེན་སངས་རྒྱས་ཡེ་ཤེས་དང་འོ་ལྔ། འོ་དེ་ལྔ་ལྔ་ཕེབས་འདུག། འོ་དེ་འདྲ་བ་ཅིག་ལུང་པ་ཆུང་ཆུང་ཅིག་ནང་ལ་ད་སྐྱེས་བུ་ཆེན་པོ་ལྔ་ཙམ་ཕེབས་འདུག་བ། འོ་ད་དེ་ཚོ་ལུང་པ་ཆེན་པོ་ཡོད་མ་རེད། ད་ཆུང་ཆུང་ཅིག། འོ་ད་དེ་ངར་པ་ཟེར་གྱི་དེ་ངར་པ་ལུགས་ཀྱི་སྲོག་འཛིན་11་བྱས། ད་རྩ་བ་དེ་དེ་ནས་ད་ལྟ་གོང་དུ་ཞུས་པ་དེ་ཨ་ཀར་བརྒྱད་པ། རྒྱུད་ཀྱི་ཨ་ཀར་བརྒྱད་པ་ཐོག་ལ་དེ་ནས་སྨན་གསུམ། འོ་ཡ་མཉམ་དུ་སྣོན་རྒྱག་པ་རེད། འོ་དེར་ཤིན་ཀུན་དང་གཅིག་བྱས། དེ་ནས་ཤིན་ཀུན་བྱས། དེ་ནས་བྲེ་ཤ་བྱས། དེ་ནས་གཅིག་ག་རེ་རེད་གོ། ད་གསུམ་སྣོན་རྒྱག་པ་དེ་འདྲ་རེད། ནག་པོ་སྲོག་འཛིན་18བྱས། དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་སྲོག་རླུང་འཇོམས་པའི་རྡོ་རྗེ་བྱས། འོ་ད་དེ་གསུམ་དེ། དེ་ནས་སྲོག་རླུང་འཇོམས་རྡོར། དེ་ནས་སྲོག་ད་སྲོག་རྩ་ལ་ཤོར་འགྲོ་དུས་ད་དེ་ཚོ་གཏོང་དགོས་རེད་བ། ཚ་བ་ལ་འདའ་ནས་དེ་ནས་སྲོག་རྩ་ལ་ཤོར་སོང་ན་ད་དེ་ནས་གཏོང་ཚད་དེ་སྲོག་རྩ་ལ་ཤོར་སོང་ན། དེ་ནས་ད་དེ་ཚོ་གི་གཉེན་པོ་དེ་རྒྱུད་ཀྱི་ཨ་དཀར་བརྒྱད་པ་བྱས། ནག་པོ་ལུགས་ཀྱི་སྲོག་འཛིན་18བྱས། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་ལུགས་ཀྱི་སྲོག་རླུང་འཇོམས་པའི་རྡོ་རྗེ་བྱས། ད་སོགས་པའི་ཁོངས་སུ་ལ་དེ་ནས་གཞན་དག་ད་དེ་འདྲའི་བི་མ་ལ་དང་དེ་ཚོ་གཏོང་ཆོག་པ་འདྲ་པོ་ཅིག་རེད། ད་འདི་ཚོ་བི་མ་ལ་འདྲ་པོ་དེ་ཚོ་བྱས། འོ་དེ་འདྲའི་དེ་ནས་སྨྱོ་གི་ཕོར་བྱས། ཆང་གི་ཕོར། ད་སྨྱོ་བྱེད་ཀྱི་ཁུ་བ་དེ་ཆང་རེད་བ། ད་ཆང་ལ་སྨྱོ་ཁུ་ཟེར་འོང་དུས་ང་རང་ཚོ་བཤད་རྒྱུན་ནང་ལ་དེ་ནས་ཆང་འཐུང་དུས་དེ་ནས་ར་རོ་དང་པོ་དང་གཉིས་པ་གསུམ་པ་ཟེར་འབྱུང་བ་ཡོད་པ། འོ་ད་ཆང་དེ་འཐུང་ཚར་དུས་སེམས་མྱོས་པར་བྱེད་པ་བྱེད་པ་ཡིན་ན་སྨྱོས་པར་བྱེད་པ་སྨྱོ་ཁུ་ཞེས་ད་ཆང་གི་མིང་གི་རྣམ་གྲངས་ཤིག་དེ་འདྲ་ཡིན་པ་རེད། སྨྱོ་ཁུའི་ཕོར་བྱས། ད་སྨྱོ་ཁུའི་ཕོར་བ་དེ་རླུང་དེ་མར་མནན་པའི་ཆེད་དུ། ཀོ་བཞི་རིས་ཀྱང་འཕྲོས་ཟེར། ད་དེ་ནས་མ་ནུ་4000 གི་སྟེང་དུ་ཀོ་བཞི་བསྣན་པའི་ཀོ་བཞི་ལྔ་སྟོང་བྱས། ད་དེའི་སྟེང་དུ་ཨ་ནི་ཀོ་བཞི་བདུན་པ་བྱས། ཀོ་བཞི་11བྱས། ཀོ་བཞི་25བྱས། འོ་ད་དེ་ཀོ་བཞི་རིས་དེ་འདྲའི་མང་པོ་ཡོད། ད་འདི་མཛད་པ་པོ་དེ་སུ་ཡིན་དེ་ནི་ཤེས་གི་མི་འདུག་ཀོ་བཞི་རིས་ཀྱང་འཕྲོས་ཟེར། འོ་དེ་ལྟ་བུ་བྱས། ད་དེ་ནས་རླུང་སྲོག་དེ་ཚིགས་པ་དང་པོ་དང་། ཚིགས་པ་དང་པོ་རླུང་གི་སྲོག་དང་། དྲུག་པ་དེ་ནས་སྲོག་རྩ་གི་སྲོག་བདུན་པ་སྙིང་གི་སྲོག་དེ་ཚོ་ཐམས་ཅད་ལ་དེ་ནས་མེས་མནན་ཟེར། ད་ལྟེ་བའམ་ཡང་ན་དཔྲལ་བའི་མེ་བཙའ་གིས་མནན། འདི་ནི་རི་ཐང་ཆུ་ཚོད་མ་ཟིན་པ་དང་རིམས་དང་འབྲེལ་བའི་ཚ་བ་ཕལ་ཆེར་ལ་འབྱུང་བའི་ཟས་གསར་བཅུད་ཀྱི་རླུང་སྣ་ལེན་པ་ཟའོ་ཟེར། ད་འདི་ནི་ཟེར་གོང་དུ་ད་གཏོང་ཚད་སྲོག་རྩ་ལ་ཤོར་ནས་ཚ་བ་ལ་འདའ་ཟེར་རྒྱུ་དེ་རེད། ད་གཏོང་ཚད་སྲོག་རྩ་ལ་ཤོར་འགྲོ་བ་དེ་ལ་དེ་འདི་ནི་དེ་ནས་འབྱུང་བའི་རྒྱུ་མཚན་འདྲ་པོ་དེ་རི་ཐང་ཆུ་ཚོད་མ་ཟིན་པ་ཟེར། ད་རི་ཐང་གི་ཚོད་དེ་མ་ཟིན་པ། ད་རི་ཐང་གི་ཚོད་དེ་ཟིན་དགོས་པ་དེ། རླུང་གི་རྩ་བ་སྔོན་ནས་གསོ་བ་དང་། མཁྲིས་པའི་ཞུ་རྗེས་འཕྲང་ལ་སྒུག་པ་དང་། བད་ཀན་ཞུ་རྗེས་ཕྱི་རྒྱུད་བཅད་པ་གསུམ་ཟེར་གསུངས་ཡོད་པ་དེ་ལྟ་བུ་ཅིག་དེ་ནས་རི་ཐང་དེ་འཆི་བའི་གི་ཚོད་དེ་མ་ཟིན་ནས་རི་ཐང་གི་འཆི་བ་གི་ཚོད་དེ་མ་ཟིན་པ་བྱས་ནས། རི་ཐང་མཚམས་སུ་གཤོང་དེ་ཁྲ་འདྲ་དགོས་ཟེར་གསུངས་ཡོད་པ་རྒྱུད་ནང་ལ། ནད་བཟོ་ལེན་དུས་རླན་དེ་ལུག་འདྲ་དགོས་དེ་ཟེར་གསུངས་ཡོད་པ། འོ་དེ་འདྲ་བོ་ཡིན་དུས་དེ་རི་ཐང་མཚམས་སུ་ལ་དེ་ནས། སྔོན་གསོ་འཕྲང་སྒུག་ཕྱི་རྒྱུད་བཅད་པ་གསུམ་དེ་དེ་ནས་ཡིན་གཅིག་མིན་གཅིག་ད་གཟབ་གཟབ་བྱེད་དགོས་པ་དེ་འདྲ་རེད་བ། རྒྱུ་མཚན་དེའི་ཆེད་དུ་དེ་ནས་རྗེ་བཙུན་གཡུ་ཐོག་པ་གིས་རི་ཐང་མཚམས་སུ་གཤོང་དེ་ཁྲ་འདྲ་དགོས། ནད་བཟོ་ལེན་དེ་རླན་དེ་ལུག་འདྲ་དགོས། ནད་ཉྭ་ཅན་ལྕགས་དུས་དཔའ་དེ་སྟག་འདྲ་དགོས་ཟེར། འོ་དེ་ལྟ་བུ་ཅིག་གསུངས་པའི་རྒྱུ་མཚན་དེ་ལ་ཐུག་པ་ཡིན་པ་རེད། འདི་ནི་རི་ཐང་ཆུ་ཚོད་མ་ཟིན་པ་དང་རིམས་དང་འབྲེལ་བའི་ཚ་བ་ཕལ་ཆེར་ལ་འབྱུང་བའི་ཟས་གསར་བཅུད་ཀྱི་རླུང་སྣ་ལེན་པ་ཟའོ་ཟེར། དེ་བཞིན་དུ་རིམས་དང་འབྲེལ་བའི་ཚ་བ་ཕལ་ཆེར་ལ་རིམས་ཚད་ཕལ་ཆེར་ལ། རིམས་དང་འབྲེལ་བའི་ཚ་བ་ཕལ་ཆེར་ལ་དེ་ནས་འདི་འདྲའི་གི་རིགས་དེ་འབྱུང་གི་རེད། རྒྱུ་མཚན་དེའི་ཆེད་དུ་འདི་དུས་ལ་དེ་ནས་ཐེ་ཚོམ་མེད་པར་ཟས་གསར་བཅུད་ཀྱི་རླུང་སྣ་ལེན་ནས་རླུང་སྨན་གཏོང་རྒྱུ་དེ་གལ་ཆེ་བ་ཡིན་པས་དེ་ནི་ཟབ་པ་ཡིན་ཟེར། འོ་དེ་ལྟར་བྱ་བ་རེད་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། ད་གཤམ་ལ་གབ་ཚིག་དེ་རེད། ད་མ་སྨིན་པའི་ཚ་བ་དང་རྒྱས་པའི་ཚ་བ་དང་སྟོང་པའི་ཚ་བ་གསུམ་དེ་གསུངས་པ་རེད། འདི་གསུམ་དེ་དུས་ཀྱི་ཚ་བ་ཞེས་བརྗོད་པ་ཡིན་པ་རེད། འདི་གསུམ་དེ་ཁོ་རང་ཁོ་རང་དུས་ཚོད་དུས་ཚོད་ཐོག་ལ་འབྱུང་བ་ཡིན་དུས་འདི་ལ་དུས་ཀྱི་ཚ་བ་ཞེས་བརྗོད་པ་ཡིན་པ་རེད། ད་གཤམ་ལ་གབ་ཚིག་དེ་རེད། གབ་ཚིག་དང་སྙིང་ཚིག་དང་རྙོག་ཚིག་ཟེར་རྒྱུ་དེ་ཚོ་བཤད་ན་ཕལ་ཆེ་བ་དེ་དེ་ནས་སྨན་པ་གིས་སྨན་བཅོས་དེ་གི་གཞུག་དེ་ཡག་པོ་མ་བྱས་ནས་ནད་གཞན་དག་ཏུ་འགྱུར་སོང་བ་དེ་འདྲ་གི་བརྟེན་ནས། དེ་ནས་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་གབ་ཚིག་དང་སྙིང་ཚིག་དང་རྙོག་ཚིག་དེ་ཚོ་དེ་འབྱུང་གི་ཡོད་རེད། ཡང་ན་དེ་ནི་སྨན་པ་གིས་བསྒོ་བ་དེ་ནད་པ་གིས་ཚུལ་བཞིན་དུ་སྤང་བླང་མ་བྱས་པ་བྱས་ནས་དེའི་རྐྱེན་གྱིས་འབྱུང་བ་དེ་འདྲ་ཡོད་པ་རེད། ད་གཙོ་ཆེ་བ་དེ་སྨན་པ་གིས་དེ་ནས་དེ་ཚོ་གི་ཐོག་ལ་མ་སྨིན་པའི་ཚ་བ་དེ་ལ་བཅོས་སྟངས་མ་འགྲིག་པ་དང་། རྒྱས་ཚད་ཀྱི་དུས་སུ་དེ་ནས་ནད་གཞུག་ལུས་པ་འདྲ་བོ་དེ་འདྲ་དང་། དེ་ནས་ལྷུང་བཟེད་སྐབས་སུ་ལ་རི་སྟོང་ཆུ་ཚོད་མ་ཟིན་པ་ད་དེ་འདྲའི་གི་རྐྱེན་བྱས་ནས་དེ་ནས་གབ་ཙེ། སྙིང་བརྩེ། རྙོག་བརྩེ་ཟེར། ད་དེ་ཚོ་ཐམས་ཅད་དེ་ཚ་བ་འདི་གསུམ་དེ་མང་ཆེ་ས་སྨན་པའི་བཅོས་ཉེས་པ་དང་སྨན་ལ་ལོག་པའི་རྒྱུ་བྱས་ནས་དེའི་རྐྱེན་གྱིས་འབྱུང་བ་དེ་ཕལ་ཆེ་བ་ལ་ད་དེ་ལྟ་བུ་འབྱུང་ཡོད་རེད། ད་ནད་འགྱུར་འགྲོ་དུས་དེ་ནི་ཁ་ཤས་གབ་ཙེ་ལ་འགྱུར། ཁ་ཤས་སྙིང་བརྩེ་ལ་འགྱུར། ཁ་ཤས་རྙོག་བརྩེ་ལ་འགྱུར། འོ་དེ་འདྲ་པོ་ཅིག་འབྱུང་ཡོད་རེད། གོང་གི་ཚ་བ་གསུམ་ནི་དུས་ཀྱི་ཚ་བ་ཞེས་བརྗོད་པ་ཡིན་དུས་ཁོ་རང་དང་པོ་མ་སྨིན་པ། སྨིན་རྗེས་རྒྱས་པ། རྒྱས་རྗེས་སྟོང་པ་ཟེར་རྒྱུ་དེ་དེ་ནི་ཁོ་རང་དུས་ཚོད་ལ་ལྟོས་ནས་འབྱུང་བ་དེ་འདྲ་ཅིག་གཤམ་གྱི་ཚ་བ་གསུམ་པོ་དེ་ནི་གབ་ཙེ་དང་སྙིང་བརྩེ་དང་རྙོག་བརྩེ་འདི་གསུམ་པོ་དེ་སྨན་པའི་བཅོས་ཉེས་དང་། དེ་ནས་ནད་པ་གིས་སྨན་པའི་བསྒོ་བ་ལ་མ་ཉན་པ་ཟེར་ཞོར། དེ་ནས་སྨན་ལ་ལོག་པར་རྒྱུ་ཁོ་ནར་བྱས་པ་ལས་འབྱུང་བ་ཞེས་བྱ་བ་དེ་ལྟ་བུ་ཞིག་རེད། ད་དང་པོ་གབ་ཙེ་དེ་རེད། གབ་ཙེ་ཟེར་རྒྱུ་དེ། གབ་ཟེར་རྒྱུ་དེ་ཡིབ་པ་གི་དོན། འོ་དེ་ནི་ཚད་པ་ཟེར་རྒྱུ་དེ། དེ་ནས་ལུས་ཀྱི་དྲོད་ཁམས་འབར་བའི་དོན་དེ་འདྲ་པོ་ཅིག་རེད། ད་ཚ་བ་གབ་པ་ཟེར་གོང་དུ་དེ་ལ་དེ་ནི་གབ་ཙེ་ཞེས་བརྗོད་པ་ཡིན། ཚ་བའི་ནད་ཀྱིས་མགོ་བད་རླུང་གཉིས་ཀྱིས་བྱིབས་ནས་ཚིགས་ཐོག་བག་ལ་ཞ་བ། ཚིགས་ཐོག་བག་ལ་ཞ་བ་གྱུར་པ་ཅན་གྱི་ཚ་བའི་ནད་དེ་འདྲ་ཅིག་ལ་གོ་དགོས་པ་རེད། དེ་འདྲ་ཡིན་དུས། དེ་ནས་ཨ་ཙརྱ་ཕྱོགས་མཐོང་གིས་མཛད་པའི་སྙན་བརྒྱུད་བེ་བུམ་ནག་པོ་ནང་ལ། གབ་པའི་མཚན་ཉིད་ནི་ཚད་པས་མགོ་བོ་བད་ཀན་གྱིས་བྱིབས་པ་ཡིན་ནོ་ཟེར། ཡང་ཏིག་ཟབ་གསང་ལྡེ་མིག་ལས། གབ་པའི་ཚད་པ་ཞེས་བྱ་བ། ཚ་བ་གྲང་བས་མགོ་བྱིབས་པས། ཚ་བ་གཏིང་མ་ཐོས་པ་བད་རླུང་གྲང་བས་མགོ་བྱིབས་པ་དེ་འདྲ་བོ་ཅིག་ལ་དེ་ནས་གསུངས་ཡིན་གསུངས། དཔེར་ན་སྦལ་པའི་མིག་དང་འདྲ། ངོ་བོ་བད་རླུང་ལྡན་རྩིས་ཡིན། ལྟར་སྣང་གྲང་རྟགས་འབྱུང་བས་ན། གྲང་བ་འཁྲུལ་གྱི་ངོས་འཛིན་སྐྱེ་ཟེར། འོ་ད་ཕྱིར་དེ་ལྟར་སྣང་གི་རྟགས་དེ་གྲང་བ་ཡིན་པ། འོ་དེ་ལྟར་སྣང་གི་རྟགས་ཡིན་པ་རེད་མ་གཏོགས་ངོ་བོ་དེ་དེ་ནས་ཚད་པ་ཡིན་པ། ཚད་པའི་གི་མགོ་དེ་དེ་ནས་བད་རླུང་གཉིས་ཀྱིས་བྱིབས་ནས་འོ་དེ་ནས་སྦལ་པའི་མིག་དང་འདྲ་བ། འོ་དེ་ལྟ་བུ་དེ་ཡོང་གསུངས། ད་སྦལ་པའི་མིག་དང་འདྲ་བ་ཟེར་ཡོང་དུས་དཔེར་ན་ང་རང་ཚོ་སྔོན་མ་ང་རང་ཚོ་བོད་ཀྱི་དེ་ནས་གྲོང་གསེབ་ལ་ད་སང་ཉིན་མེ་ཁ་འདྲ་བོ་ཅིག་སྲོག་ཤིང་འདྲ་བོ་ཅིག་དེ་རིང་དེ་ནས་མེ་དེ་ཚོ་འབར། སྟེང་ལ་མེ་དེ་ཚོ་མེ་མདའ་དེ་ཚོ་བཞག་ཨ་ནི་དེའི་སྟེང་དུ་ལ་ཐལ་བ་དེ་ཚོ་གི་མར་བྱས་ནས་ཨ་ནི་མར་མནན་མནན་བྱས་བཀྱག་བཀྱག་བྱས་དེ་སང་ཉིན་རེ་འོང་དུས་སྔ་པོ་ནས་མེ་ཁ་གསོ་འོང་དུས་འོག་གི་ཐལ་བ་ནང་གི་མེ་དེ་ཡར་ཁ་དེ་ཕྱེ་ནས་དེ་ནི་དེ་མེ་གཏོང་བྱེད་ཀྱི་དེ་འདྲ་བྱེད་ཀྱི་ཡོད་བ། ད་ད་ལྟ་དེ་ཚོ་བྱེད་ཀྱི་ཡོད་མ་རེད། ད་དེ་མུ་ཟི་འདྲ་བོ་ད་ད་དེ་ཚོ་དེང་སང་འབུལ་བ་རེད་བ། སྔོན་མ་ཡིན་ད་དེ་ཚོ་དེ་ནས་བོད་ལ་བཟོ་ལས་དེ་འཕེལ་རྒྱས་མ་བྱུང་བའི་དབང་གིས་ད་བོད་ཀྱི་ས་ཆ་ལ་ཡང་དེ་འདྲའི་སང་ཉིན་མེ་ཁ་གསོ་དགོས་དོ་དགོང་དེ་དེ་ནས་བོང་ས་འདྲ་བོ་དེ་འདྲའི་དེ་འདྲའི་ལ་མེ་དེ་སྤར་བཞག་པ་དེ་ཚོ་མེ་མདའ་དེ་དེ་ནས་ཐལ་བ་ནང་ལ་འོག་ལ་ཐལ་བ་ཡོད་པ་བྱས། དེའི་སྟེང་དུ་མེ་མདའ་དེ་བཞག་དེའི་སྟེང་དུ་ཐལ་བ་གི་མར་གཡོགས། འོ་ཐལ་བ་གི་མར་གཡོགས་ནས་དེ་ནས་དེ་བཀྱག་བཀྱག་བྱས། མར་ཡག་པོ་བྱས་མནན། ཨ་ནི་སང་ཉིན་རེ་གོང་དུ་དེ་ནས་ཞོགས་ཀས་དེ་མེ་གཏོང་མཁན་དེ་གིས་དེ་ཐལ་བ་ནང་གི་དེ་ཚོ་ཕར་བྱས་བྱིས་པ་དེ་ཚོ་ཕར་གསར་གསར་ཚར་འགྲོ་དུས་མེ་མདའ་དེ་ལེན་ནས་ཨ་ནི་ཐབ་ལ་མེ་གཏོང་བྱས་ད་དེ་འདྲ་པོ་བྱེད། འོ་དེ་དཔེ་དེ་འདྲ་པོ་ཅིག་སྦལ་པའི་མིག་ཟེར། འོ་ད་དེ་འདྲ་པོ་ཅིག་ཐལ་བ་གི་དེ་ཁ་ལ་མར་བྱས་སྟེང་དུ་ལ་མེ་དེ་ཡོད་པ་བྱས། འོ་དེ་འདྲ་པོ་ཅིག་གབ་ཙེ་དེ་དཔེ་དེ་འདྲ་པོ་ཅིག་བཞག་པ་ཡིན་པ་རེད། འོ་དེ་བཞིན་དུ་འབུམ་ཁུ་ཚུར་ལས། གབ་ཙེའི་ངོ་བོ་ཚད་པའི་ནད་བཞིན་ལ། ཚད་རྟགས་མེད་ཅིང་གྲང་རྟགས་འབྱུང་བ་ཡིན། འདི་ནི་ཐལ་བས་གཡོགས་པའི་མིག་དང་འདྲ། གྲང་བའི་ནད་སོགས་ཚད་པ་ཞུགས་པ་དང་། བད་རླུང་གིས་ནི་ཚད་པ་བྱེད་པ་ཡིན་ཟེར། གྲང་བའི་ནད་སོགས་ཚད་པ་ཞུགས་པ་དང་། བད་རླུང་གིས་ནི་ཚད་པ་བྱེད་པ་ཡིན་ཟེར། འོ་ད་གྲང་བའི་ནད་སོགས་ཚད་པ་ཞུགས་པ་ཟེར་གྱི་དེ། ཁོ་ཞུགས་ས་དེ། མ་མ་དེ་གབ་ཙེ་ཟེར་ཏེ་ལུས་སྤྱི་ལ་གབ་པ་དེ་འདྲ་ཡོད་རེད་དེ། ད་གབ་པ་དེ་གབ་ས་དེ་གསུམ་རེད། སྙིང་ལ་གབ་པ་དང་ཕོ་བ་ལ་གབ་པ་དང་མཁལ་མ་ལ་གབ་པ་གསུམ་རེད་བ། འོ་ཕོ་མཁལ་སྙིང་གི་ཚ་བ་ཟེར་ནས་ཕོ་མཁལ་སྙིང་གི་ཚ་བ་ཟེར་ཏེ་ད་འདི་གསུམ་པོ་དེ་གྲང་བའི་ནད་རེད། སྙིང་དེ་རླུང་དང་བད་ཀན་གྱི་ནད་རེད་རེད་བ། ཕོ་བ་དེ་བད་ཀན་གྱི་ནད་རེད། མཁལ་མ་དེ་བད་ཀན་གྱི་ནད་རེད། འོ་དེ་འདྲ་ཡིན་དུས་གྲང་བའི་ནད་སོགས་ཚད་པ་ཞུགས་པ་དང་ཟེར། འོ་འདི་འབུམ་ཁུ་ཚུར་ནང་ལ་གྲང་བའི་ནད་སོགས་ཚད་པ་ཞུགས་པ་ཟེར། ད་གྲང་བའི་ནད་སྙིང་། ཕོ་བ། མཁལ་མ། འོ་དེ་གསུམ་དེ་ལ་དེ་ནས་གྲང་བའི་ནད་ཡིན་པ་རེད། སྙིང་ནི་རླུང་དང་བད་ཀན་གཞི་ཡིན་པས་དེ་ཅན་ནད་དེ་ཚ་བའི་ནད་བྱུང་ན་དེ་ནས་ཟེར་གསུངས་ཡོད་བ། འོ་དེ་ནས་མན་ངག་རྒྱུད་ནང་དེ་ལྟ་བུ་ཞིག་གསུངས་ཡོད། དེ་ནས་ཕོ་བ་དེ་བད་ཀན་གྱི་ནད་རེད། གཟུང་འཛིན་འབྲས་གསུམ་མི་འགྱུར་གྲོང་དག་སྟོན་ཟེར་གསུངས་ཡོད་བ། ཁ་མ་བད་ཀན་གྲོང་ཡི་གནས་ཡིན་པས་ཟེར། འོ་ད་ཆུ་སེར་གྲོང་ན་ངོ་ཟེར། དེ་ནི་དེ་ལ་ཚ་བ་ཞུགས་ན་དེ་གྲོང་བ་གི་གནས་ཡིན་དུས། དེ་ནི་གཅིན་པ་དེ་ཉུང་ཉུང་ལས་འབབ་མི་ཐུབ་པ་འདྲ། དེ་འདྲ་སྐེད་པ་ན་བ་དང་། འོ་ད་དེ་འདྲ་གི་གྲོང་ཡི་རྟགས་དེ་འབྱུང་ཡོད། བྱས་ཙང་རྒྱུ་མཚན་དེ་ཡི་ཆེད་དུ་འདི་འབུམ་སྐུ་ཚོགས་ནང་ལས་གྲོང་ཡི་གནས་སུ་སྲེད་པ་ཞུགས་པ་དང་ཟེར། འོ་དེ་ལྟ་བུ་ཡིན། ཕོ་མཁལ་སྙིང་གི་ནི། ཕོ་མཁལ་སྙིང་གི་ཚ་བ་གྲོང་བ་འདྲ་ཟེར། འདྲ་འདྲ་ན་བའི་སོ་དེ་ག་རེ་ཟེར་བ་རེད། འདྲ་འདྲ་ན་བའི། འོ་ད་ཅི་གསུངས་ཡོད། ད་འདི་ངས་འགྲོ་མ་སོང་། འོ་དེ་འདྲ་ཡིན་དུས་གྲོང་ཡི་གནས་སུ་ཚད་པ་ཞུགས་པ་ཟེར་དགོས་དུས་ཕོ་མཁལ་སྙིང་གསུམ་ལ་ཚད་པ་ཞུགས་པ། ཕོ་མཁལ་སྙིང་གསུམ་དེ་གྲོང་བ་གི་གནས་རེད། འོ་དེ་འདྲ་ཡིན་དུས་གྲོང་ཡི་གནས་སུ་ཚད་པ་ཞུགས་པ་དང་། བད་རླུང་གིས་ནི་ཚད་པ་བྱེད་པ་ཡིན་ཟེར། བད་ཀན་དང་རླུང་གིས་ཚད་པ་གི་མགོ་དེ་བྱེད་པ་ཡིན་ཟེར། ད་བྱེད་པ་ཟེར་དེ་མ་ད་དེ་ནས་མི་མངོན་པར་བྱེད་པ། དེ་ནས་མ་ཁ་ནས་གཡོག་པར་བྱེད་པ། འོ་ད་ལྟ་ཁོ་དེ་ནས་དེ་ཞུགས་པ་འདྲ་པོ། ཐལ་བ་ནང་ལ་མེ་སྦས་བཞག་པ་འདྲ་པོ་དེ་འདྲ་ཅིག་བྱེད་པ་ཡིན་གསུངས་པ་རེད། འོ་དེ་འདྲ་ཡིན་དུས་ད་དེ། དེ་ལྟ་བུ་གབ་ཚད་ནི་རིམ་གྱིས་ཤེས་པ་སོགས། གབ་ཚད་ནི་རིམ་གྱིས་ཤེས་པ་སོགས་ཚ་བ་ཕོག་པ་ཟས་སྤྱོད་ཅན་གྱི་བད་རླུང་འཕེལ་བའམ་མ་སྨིན་པའི་ཚ་བ་སེར་གྱིས་བཏེགས་པ་སོགས་ཀྱི་སྟེང་དུ་ཚ་བ་གབ་པ་ལ་བད་རླུང་གི་རྟགས་སྟོན་ཟེར། འོ་ད་འཇམ་མགོན་རིན་པོ་ཆེ་གིས་དེ་ཚོ་དེ་ནི་ཞིབ་ཕྲ་གསུངས་འདུག་བ། གབ་ཚད་ནི་རིམ་གྱིས་ཤེས་པ་སོགས་ཚ་བ་ཕོག་པ། དེ་ནི་ཟས་སྤྱོད་ཅན་གྱི་བད་རླུང་འཕེལ་བའམ། མ་སྨིན་པའི་ཚ་བ་སེར་གྱིས་བཏེགས་པ་སོགས་ཀྱི་སྟེང་དུ་ཚ་བ་གབ་པ་ལ་བད་རླུང་གི་རྟགས་སྟོན་ཟེར། འོ་ད་དེ་འདི་ཚོ་ཐམས་ཅད་དེ་དེ་ནས་སྨན་པ་གིས་དེ་ནས་སྨན་བཅོས་ཡག་པོ་དེ་རྒྱུད་ནས་གསུངས་པ་ལྟར་ཡག་པོ་ཅིག་བྱས་མ་གཏོགས་ནས་སྨན་ལ་ལོག་པའི་རྒྱུ་ཁྱོན་ནས། འོ་ད་འདི་ཚོ་ནི་ཕལ་མོ་ཆེ་ཐམས་ཅད་དེ་ད་འདི་འདྲ་གི་རིགས་ཀྱི་བྱུང་བ་ཡིན། དེ་ནས་མ་སྨིན་པའི་ཚ་བ་སེར་གྱིས་དེད་སོང་ན། སེར་གྱིས་དེད་དྲགས་པ་དེ་འདྲ་བྱས་སོང་ན་དེ་ནས། འོ་དེ་ནས་སེར་དེ་ཆད་སོང་ན། དེ་ནས་བད་རླུང་དེ་ལ་ཕོག་བད་རླུང་དེ་གིས་དེ་ནས་བད་རླུང་དེ་ཡར་ལྡང་། ཚད་པ་དེ་སྟེང་དུ་གབ། འོ་དེ་འདྲ་དེ་ནས་བྱས་པ་ཡིན་པ། ད་སོགས་པའི་གོང་སོགས་གཞན་དེ་ནས་སྟོང་གསལ་གྱི་སྐབས་འདྲ་པོ་དང་། ད་དེ་ནས་དེ་འདྲའི་གི་སྐབས་སོགས་ལ་དེ་ནས་ཚ་བ་དེ་ཡང་དེ་འདྲའི་གི་མ་གབ་འགྲོ་ཉེན་དེ་འདྲ་པོ་བྱས་པ་རེད། འོ་དེ་འདྲ་བྱས། སྟེང་དུ་ཚ་བ་གབ་པ་ལ། ད་སྟེང་དུ་ཚ་བ་གབ་པ་ཡིན་པས། དེ་ནས་ལྟར་སྣང་གི་རྟགས་དེ་བད་རླུང་གི་རྟགས་སྟོན། དེ་ནས་བད་ཀན་དང་རླུང་གི་རྟགས་སྟོན། དཔེར་ན་སྙིང་ལ་གབ་སོང་ན། དེ་ནས་སྙིང་རླུང་གི་རྟགས་འདྲ་པོ་དེ་འདྲའི་སྟོན་ཡོང་བ་དང་། ཕོ་བ་ལ་གབ་སོང་ན་དེ་ནས་མ་ཞུ་བའི་རྟགས་འདྲ་པོ་དེ་འདྲའི་སྟོན་ཡོང་བ་དང་། ཁ་མ་ལ་གབ་སོང་ན་དེ་ནས་གྲང་བ་གི་རྟགས་འདྲ་པོ་དེ་ལྟ་བུ་སྟོན་ནས། དེ་ནས་བད་ཀན་དང་རླུང་གི་རྟགས་སྟོན་པ་རེད་གསུངས། ཚ་བ་གབ་པ་ལ་བད་རླུང་གི་རྟགས་སྟོན་ཟེར། ད་ལྟར་སྣང་གི་རྟགས་དེ་ཡི་དབང་དུ་ཤོར་སོང་ན་དེ་ནས་ད་སྲོག་ལ་ཉེན་ཁ་འདྲ་པོ་ཅིག་ཡོད་པ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་ད་བད་རླུང་གི་རྟགས་སྟོན། ཁྱད་པར་ཕོ་མཁལ་སྙིང་གསུམ་ལ། ཁྱད་པར་དུ་ཕོ་བ་ལ་གབ་པ་དང་ཁ་མ་ལ་གབ་པ་དང་སྙིང་ལ་གབ་པ་གསུམ་ལ་གབ་ན། ཁྲག་རླུང་སོགས་དང་ནོར་ཉེན་ཡོད་པས་ཟེར། འོ་ཁྲག་རླུང་སོགས་དང་། འདི་ལ་ཁྲག་རླུང་དང་ནོར་ཉེན་ཆེ་བ་ཟེར། དེ་འདྲའི་ཁ་ཤས་ནང་དེ་ནི་མ་དག་པ་དེ་ཚོ་དེ་འདྲའི་བྲིས་ཡིན་འདུག་ཁྲག་རླུང་སོགས་དེ་སོགས་ཟེར་གྱི་དེ་དེ་ནི་ཡི་གེ་གཉིས་པ་ཟིན་བྲིས་དེ་འདྲའི་བྲིས་མ་གཉིས་པ་དེ་ཚོ་ལ་སོགས་ཟེར་དེ་འདྲ་པོ་ཅིག་འདུག་སོགས་ཡོད་དེ་སོགས་དེ་ཡོད་ན་ཡག་པ་དེ་འདྲ་རེད་འདུག་ཁྱད་པར་ཕོ་མཁལ་སྙིང་གསུམ་ལ་གབ་ན་ཁྲག་རླུང་སོགས་དང་ནོར་ཉེན་ཡོད་པས་ཞིབ་ཏུ་བརྟག་པ་གལ་ཆེ་ཟེར། འོ་ཁྲག་རླུང་སོགས་དང་། འོ་སྙིང་ལ་གབ་ན་ཁྲག་རླུང་དང་འཁྲུ་ཉེན་ཆེ་བ་དང་། ཕོ་བ་ལ་གབ་ན་ཕོ་ནད་དང་འཁྲུ་སོ་ཕོ་ཚད་ཕོ་ནད་དང་འཁྲུ་སོ་ཡོད་པ་དང་། ཁ་མ་ལ་གབ་ན་ཁ་མའི་ནད་དང་འཁྲུ་སོ་ཡོད་པ། འོ་དེ་ལྟ་བུ་ཅིག་སོགས་པའི་ཁོངས་སུ་དེ་ལྟ་བུ་བཅུག་དགོས་པ། ཁྱད་པར་ཕོ་མཁལ་སྙིང་གསུམ་ལ་གབ་ན་ཁྲག་རླུང་སོགས་དང་ནོར་ཉེན་ཡོད་པས་ཞིབ་ཏུ་བརྟག་པ་གལ་ཆེ་ཟེར། ད་ཞིབ་ཏུ་བརྟག་པ་གལ་ཆེ་ཟེར་རྒྱུ་དེ་ད་མི་འདྲ་ཅིག་ཡིན་པ་རེད། ཕོ་མཁལ་སྙིང་གསུམ་ལ་གབ་ན་ཁྲག་རླུང་སོགས་དང་ནོར་ཉེན་ཡོད་པས་ཞིབ་ཏུ་བརྟག་པ་གལ་ཆེ་ཞེས་གསུངས་པ་ནི། སྙིང་ལ་གབ་ན་ཁྲག་རླུང་གི་ནད་དང་དྲན་པ་མི་གསལ་བ་སྟོན་པ་དང་། ཕོ་བ་ལ་གབ་ན་ཕོ་ནད་དང་སྦོ་འཁྲོག་བྱེད་ཅིང་ཟས་མི་འཇུ་བ། ཁ་མ་ལ་གབ་ན་ཁ་ནད་དང་རྐང་པ་གཤར་ཞིང་ཁ་ཚ་མཁྲིས་པ་ཅན་འབྱུང་བས་ཕོ་མཁལ་སྙིང་གསུམ་གྱི་ནད་དང་ནོར་ཉེན་ཆེ་སྟབས། ད་ དེ་ནས་ཞིབ་ཏུ་བརྟག་པ་གལ་ཆེ་ཟེར། ད་ཞིབ་ཏུ་ག་རེ་བརྟག་དགོས་རེད། སྣོད་ཀ་དང་རུ་དུང་། བྱིན་གཞུག་ད་སྙིང་གི་རྩ་སྣོད་ཀ་བྱས། དེ་ནས་ཕོ་རྩ་གི་ད་ཕོ་ཡི་རྩ་ཟེར་ན་འགྲིག་གི་འདུག་ད་ནི། དེ་ནས་རུ་དུང་བྱས། དེ་ནས་མཁལ་མའི་རྩ་བྱིན་གཞུག་སོགས་རང་རང་གི་རྩ་ལྟར་བཙལ། འོ་ད་རང་རང་གི་དོན་དེ། དེ་འདི་དོན་དག་དེ་གསུམ་དང་འབྲེལ་བ་ཡོད་པ། བྱིན་གཞུག་སོགས་རང་རང་གི་རྩ་ལྟར་བཙལ། གཏར་དྲགས་ན་རྣག་མཁྲིས་འདྲེས་པའམ་སྐྱུག་ཡ་ཆགས་ན། གབ་ཚད་ཀྱི་ནད་ཡིན་ཅིང་དེ་ལྟར་མ་བྱུང་ན་གོང་གི་ནད་རང་རང་ཡིན་པར་གསུངས་པས་དེ་ལྟར་བརྟག་དགོས་པའི་དོན། འོ་དེ་ད་ཞིབ་ཕྲ་དེ་རྒྱུད་ནང་གསུངས་ཡོད་པ་རེད། འོ་དེ་འདྲ་བྱས་ཏེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཕོ་མཁལ་སྙིང་གསུམ་ལ་གབ་ན། ཕོ་བ་ལ་གབ་པ་དང་མཁལ་མ་ལ་གབ་པ་དང་སྙིང་ལ་གབ་པ་དེ་བྱུང་ན། ཁྲག་རླུང་སོགས་དང་ནོར་ཉེན་ཡོད་པས་ཞིབ་ཏུ་བརྟག་པ་གལ་ཆེ་ཟེར་གསུངས་པ་རེད། འདི་ཁ་བ་དེ། འོ་དེ་འདྲ་ཡིན་པ་རེད། ད་ཕོ་མཁལ་སྙིང་གསུམ་ལ་གབ་ན་ཁྲག་རླུང་སོགས་དང་ནོར་ཉེན་ཡོད་པས་ཞིབ་ཏུ་བརྟག་པ་གལ་ཆེ་ཞེས་གསུངས་པ། འོ་ད་དེ་དེ་ལྟ་བུ་ཅིག་ཡིན་པ་རེད། ཞིབ་ཏུ་བརྟག་པ་གལ་ཆེ་ཅེས། དེའི་རྟགས་ནི། ད་དེའི་རྟགས་ནི་ཟེར་གོང་དུ་གབ་ཚད་ཀྱི་རྟགས་ནི། རྩ་དལ་ཡང་གཏིང་ཁྲིམས་ཅེས། ད་རྩ་དལ་པོ་ཡིན་པའི་རྒྱུ་མཚན་དེ་ཅི་རེད། ལྟར་སྣང་གི་རྟགས་རེད། ད་ཕྱི་ལ་དེ་ནས་བད་རླུང་གཉིས་ཀྱི་ཚད་པ་གི་མགོ་དེ་བྱེད་པ་པོ་དེ་བད་རླུང་གཉིས་དེ་ཡིན་དུས། ད་དེ་ནས་བད་ཀན་གྱི་དེ་ནས་བྱེད་པ་གི་དབང་གིས་རྩ་དེ་ཡང་དེ་ནས་དལ་བ། འོ་དལ་བ་ཡིན་པ་རེད། ད་དལ་བ་ཟེར་གོང་དུ་དབུགས་འབྱིན་རྔུབ་ཀྱི་ཁུག་པ་གཅིག་གི་ཚད་ལ། སྨན་པའི་དབུགས་འབྱིན་རྔུབ་ཀྱི་ཁུག་པ་གཅིག་གི་ཚད་ལ་རྩ་བཞི་ཙམ། འོ་དེ་ལྟ་བུ་དེ། དེ་འདྲ་ཅིག་ལ་འཕར་མ་ཐུབ་པ་ཕྱིན་པ་རྩ་དལ་ཡང་ཟེར། ད་དེ་ནས་ནང་གི་དེ་ནས་ཕྱི་ལ་དེ་ནས་བད་རླུང་གཉིས་ཀྱི་བྱེད་པ་དེ་ལ་དེ་ནས་ལྷག་པར་དུ་བད་ཀན་གྱི་དེ་ནས་བྱེད་པ་ཡིན་དུས་རྩ་དེ་དལ་བ་འཕར་བ་ཡིན་པ་རེད། ད་འོག་ཏུ་ལ་ངོ་བོ་དེ་ཚད་པ་ཡིན་དུས་ལ་སྟེང་དུ་མར་སོར་མོ་གསུམ་གྱི་ཚོན་ཁེན་ལྕགས་སུ་སོར་མོ་གསུམ་གྱིས་མནན་པའི་སའི་སྟེང་ལ་ཡང་དེ་ནས་དྲན་པར་འབྱུང་བ། དྲན་པ་དེ་དྲན་པ་སོར་མོ་བདུན་དེའི་དོན་རེད་པས། དྲན་པ་དེ་སོར་མོ་བདུན་དེའི་དོན་རེད་པས། སོར་མོ་ལ་དེ་ནས་ཡར་བརྡེག་པ་ལྟ་བུ་དེ། ད་འདི་བླ་མ་མི་ཕམ་རིན་པོ་ཆེ་གིས་དེ་ནས་ལྕགས་ཀྱི་སྐུད་པ་དང་ཐིང་ངེ་དྲི་ངན་འཕར་བ་དེ་ལྟ་བུ་ཅིག་ལ་དཔེ་བརྗོད་འདྲ་བོ་བཞག་ད་འདི་གཤམ་ལ་མ་རྩ་བསགས་ཀྱི་རེད། དེ་འདི་འདི་བྱས། དེའི་རྟགས་ནི་རྩ་དལ་ཡང་གཏིང་གྲིམས་ཟེར། གཏིང་དུ་གྲིམས་པར་འཕར་བ་བྱེད། འོ་ད་ཕྱི་ལ་རྩ་དལ་བ་དེ་བད་རླུང་གཉིས་ཀྱི་བྱེད་པ་དང་ལྷག་པར་དུ་བད་ཀན་གྱི་དེ་ནས་ཕྱི་ལ་བྱེད་པ་ཡིན་པ་དེ་ཡི་གི་ལྟར་སྣང་གི་རྟགས་དེ་དེ་ནས་ད་རྩ་དེ་དལ་བ་ཡིན་པ་རེད། གཏིང་དུ་གྲིམས་པ་དེ་ངོ་བོ་དེ་ཚད་པ་ཡིན་པའི་རྟགས་སུ་ཚོན་ཁེན་ལྕགས་སུ་སོར་མོ་གསུམ་གྱིས་མར་མནན་པའི་སའི་སྟེང་ན་རྩ་གྲིམས་པར་འཕར་བ་དེ་ལྟ་བུ་ཅིག་ལ་གཏིང་གྲིམས་ཞེས་བརྗོད་པ། ད་དེ་རྒྱུ་མཚན་འདྲ་པོ་དེ་ཡིན་པ་རེད། ཆུ་སྔོ་དཀར་ལ་མདོག་ཅན་གྱི་ཀུ་ཡ་ལིང་གིས་འདྲིལ་ཟེར། ད་ཕྱི་ལ་ཆུ་དེ་གྲོགས་བད་རླུང་གཉིས་ཀྱིས་དེ་ནས་བསྡོངས་པ་ཡིན་དུས་དེ་ནས་རླུང་གི་ཆ་ནས་སྔོ་བ་དང་བད་ཀན་གྱི་ཆ་ནས་དཀར་བ་བྱས་ཆུ་སྔོ་དཀར་བྱས། མདོག་ཅན་པ་ཟེར་གོང་དུ། ད་མདོག་ཅན་པ་ཟེར་གོང་དུ་དེ་ནས་མདོག་མགྱོགས་པ། འོ་མདོག་མགྱོགས་པ། འོ་ད་མདོག་མགྱོགས་པ་དེ། དེ་ནས་མདོག་ཟེར་རྒྱུ་དེ་ག་རེ་རེད་ཟེར་ན་དང་པོ་ཚ་བའི་དུས་ཀྱི་ཁ་དོག་དང་། ཀུ་ཡ་དང་སྤྲིས་མ་དེ་ཚོ་གྲང་བའི་དུས་སུ་གཞན་ཞིག་ཏུ་འགྱུར་བ་དེ་ལ། དེ་ནས་ཆུ་གྲང་བའི་དུས་སུ་གཞན་ཞིག་ཏུ་འགྱུར་བ་དེ་ལ་མདོག་ཅེས་བརྗོད་པ་ཡིན་པ་རེད། ད་འདི་ལ་ལྡོག་ཅིང་ཟེར་རྒྱུ་དེ་ལྡོག་འཇུག་པ་ཡིན་པས་རེད། སྟེང་ནས་རླུང་བུར་ལྡོག་པ་ཚ་བ་ཟེར། སྣ་ལ་ཀུ་ཡང་ཐུག་ན་ག་རེ་ཟེར་གོ། ཚ་བ་ཆེ་དང་གྲང་བ་འབྱུང་བ་དང་། གདོན་ཤས་ཆེ་བའི་ཆུ་སོགས་ལྡོག་མི་འགྱུར་ཟེར། ད་ལྡོག་ཅིང་པ་དེ་དེ་ནི་ངོ་བོ་དེ་ཚ་བ་ཡིན་པའི་རྟགས་ཡིན་པས་ལྡོག་འཇུག་པ། འོ་དེ་ནི་ལྡོག་འཇུག་པ་དེ་དེ་ནི་ངོ་བོ་དེ་ཚ་བ་ཡིན་པའི་རྟགས་ཡིན་པའི་ཕྱིར། ཆུ་མདོག་སྔོ་དཀར་ཡིན་པ་དེ། དེ་ནས་ཚ་བ་གི་མགོ་དེ་བྱེད་པ་པོ་དེ་རླུང་དང་བད་ཀན་གཉིས་ཡིན་པ་དེ་ཡི་རྟགས་དེ་བྱུང་བ་ཡིན་པ་རེད། ཀུ་ཡ་ལན་གཅིག་འདྲིལ་ཟེར། འོ་དེ་ནས་ཀུ་ཡ་ལན་གཅིག་འདྲིལ་ཟེར་རྒྱུ་དེ་ད་ལྟ་ཀུ་ཡ་དེ་དེ་ནས་ཕར་ལན་ལན་བྱས་ནས་དུམ་བུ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 ་དེ་འདྲ་བྱས་ནས། དེ་ནས་ཀུ་ཡ་དུམ་བུ་དུམ་བུ་བྱས་ནས་ཡར་རྡོག་པོ་འདྲ་པོ་འདྲིལ་བ་དེ་ལྡོག་འོང་ན་ད་ཚ་བ་གི་རྟགས་ཡིན་པ་རེད། འོ་ད་དེ་ནི་ངོ་བོ་དེ་ཚ་བ་ཡིན་པའི་རྟགས་ཡིན་པ་རེད། བསིལ་དྲོད་གང་ཡང་འཕྲལ་འཕྲོད་པ་སྣང་ཡང་། ད་སྨན་བཅོས་བྱེད་པའི་དུས་སུ་བསིལ་དྲོད་གང་ཡང་འཕྲལ་འཕྲོད་པ་ལྟར་སྣང་ཡང་ཟེར། བསིལ་བཏང་ན་འཕྲོད་པ་འདྲ་པོ་དང་། དྲོད་བཏང་ན་འཕྲོད་པ་འདྲ་པོ་དང་ལྟར་སྣང་ཡང་བསྡུས་ནས་གནོད་ན་ཟེར། འཕྲལ་དུ་ལ་འཕྲོད་པ་འདྲ་པོ་ཅིག་སྣང་ཡང་དེ་ནི་མུ་མཐུད་ནས་བཏང་པའི་ཚེ་ལ་དེ་ནི་གནོད་ན་ངེས་པ་ཡིན་པས་ཟེར། ད་དེ་ལྷག་པར་དུ་དེ་ནི་དྲོད་སྨན་འདྲ་དྲོད་ཀྱི་བསིལ་དྲོད་ཀྱི་ད་དྲོད་ཡོད་པ་དེ་ཚོ་དེ་ནི་བཏང་ན་དེ་ནི་བསྡུས་ན་གནོད་ན་ཟེར། ད་རིམ་པར་དུ་བསྡུས་ནས་གནོད་ན་དེ་ནི་ངེས་པར་དུ་དེ་ནི་ངེས་པ་ཡིན་ཟེར། ད་ངེས་པ་ག་རེ་ཡིན། དེ་ནི་ངེས་པ་དེ་གབ་ཚིག་ཡིན་པའི་རྟགས་ཡིན་གསུངས། ད་དེ་ཡིན་དུས་ཚ་བ་དེ་དེ་ནི་འཕྲལ་འཕྲོད་པ་སྣང་ཡང་ལྟར་སྣང་ཡང་། ཕུགས་སུ་ལ་མི་འཕྲོད་པ་དེ་ལ། འོ་ད་མི་འཕྲོད་པའི་ཕུགས་སུ་མི་འཕྲོད་པའི་རྒྱུ་མཚན་ཅི་རེད། དཔེར་ན་དྲོད་འདྲ་པོ་ཆ་མཚོན་བྱས་ན། དེ་ནི་མུ་མཐུད་ནས་གཏོང་བའི་ཚེ་ལ་དེ་ཕུགས་སུ་གཏོང་ན་དེ་ནི་དང་པོ་དེ། བད་རླུང་གི་བྱེད་པ་པོ་དེ་ལ་ཕོག་པའི་ཚེ་ལ་འཕྲོད་པ་ལྟར་སྣང་ཡང་། དེ་ནི་མུ་མཐུད་ནས་གཏོང་བའི་ཚེ་ཕུགས་ཀྱི་ཚ་བ་དེ་ལ་ཕོག་འགྲོ་དེ་ནི་གནོད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་གནོད་ན་ངེས་པ་ཡིན་པས་ཟེར། ད་ངེས་པ་ཡིན་པས་དེ་ནི་དེ་གབ་ཚིག་ངེས་པ་ཡིན་གསུངས། དེ་ཡང་སྙིང་ལ་གབ་ན་ཨ་ཀ་རི་བྱེད། སྙིང་ལ་གབ་ན་ཨ་ཀ་རི་བྱེད། འོ་ད་སྙིང་དེ་དེ་ནས་བད་ཀན་དང་གྲང་བའི་གི་ཁམས་དེ་འདྲ་ཅིག་རེད། དེ་གཙོ་ཆེ་བ་དེ་དེ་ནས་རླུང་གི་གནས་ཀྱི་རེད། སྙིང་ནི་རླུང་དང་བད་ཀན་གཞི་ཡིན་པས་ཟེར་གསུངས་ཡོད་བ། ད་སྙིང་དེ་རླུང་དང་བད་ཀན་གཉིས་ཀྱི་གཞི་རེད་དེ། དེ་གཙོ་ཆེ་བ་དེ་ད་རླུང་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནི་ཨ་ཀ་གི་རིགས། རྒྱུས་ཀྱི་ཨ་ཀར་བྱེད་པ་བྱེད། དྲང་སྲོང་ཨ་བྱེད་བྱེད། འོ་དེ་བཞིན་དུ་དེ་ནི་སྦྲང་རྩི་ཨ་བྱེད་བྱེད། འོ་དེ་ནི་ཨ་ཀར་15་བྱེད། ཨ་ཀར་35་བྱེད། ཨ་ཀར་དེ་ནི་20་བྱེད། འོ་ད་ཨ་ཀར་རིགས་དེ་འཕྲོད་ཀྱི་རེད་གསུངས། ད་དེའི་ནང་ནས་དེ་ནི་ཨ་ཀར་བྱེད་པ་འདྲ་པོ་དང་། འོ་དེ་ནས་དྲང་སྲོང་ཨ་བྱེད་འདྲ་པོ་དང་སྦྲང་རྩི་ཨ་བྱེད་དེ་ཚོ་དེ་ཚོ་འཕྲོད་ཆེ་བ་བྱེད་པ་རེད། ཨ་ཀར་15་དེ་ཡང་འཕྲོད་པ་རེད། ཕོ་བར་གབ་ན་སེ་འབྲུའི་རིགས་བྱེད། ད་ཕོ་བར་གབ་ན་དེ་ནས་སེ་འབྲུ་གི་རིགས། དེ་ནས་སེ་འབྲུ་གི་རིགས། ད་སེ་འབྲུ་ཕྱི་མ་རྒྱུད་ནང་ལ་སེ་འབྲུ་བཞི་པ་དང་སེ་འབྲུ་ལྔ་པ་དང་སེ་འབྲུ་བརྒྱད་པ་དང་ད་དེ་ཚོ་གི་རིགས་མང་པོ་ཡོད་བ། དེ་འདྲའི་ཕོ་བར་གབ་ན་སེ་འབྲུ་གི་རིགས། ད་ཕོ་བ་དེ་དེ་ནས་ཕོ་བའི་མེ་དྲོད་གསོ་བར་བྱེད་པ་ལ་ད་སེ་འབྲུ་གི་རིགས་ཐམས་ཅད་དེ་འཕྲོད་བྱེད་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་སེ་འབྲུ་གི་རིགས་བྱེད། མཁལ་མ་ལ་གབ་ན་དེ་ནས་ཨ་རུ་10་པ་བྱེད། ད་མཁལ་མ་ལ་བབས་ན་དེ་ནི་རྒྱུས་ཀྱི་ཨ་རུ་10་པ་བྱེད། ཨ་རུ་ར་དང་གུར་གུམ་སྲུང་མ་དང་གྲོ་བཞིན་ཏིལ་དང་མཁལ་མ་ཞོ་ཞག་དང་སེ་འབྲུ་བཙོ་དང་རྒྱ་སེ་ཞོ་ཟེར་གྱི་ཀ་ར་སྦྱར་བའི་ཨ་རུ་10་པ་འདི་མཁལ་མ་ནད་དང་ཆུ་སེར་ཚ་དྲོད་དང་གཡའ་མ་ནག་པོའི་སྲིན་ནད་སེལ་བར་བྱེད་ཟེར། འོ་ནི་གཡའ་མ་ནག་པོའི་སྲིན་ནད་སེལ་བར་བྱེད་འདི་མ་རེད། འོ་ད་དེ་འདྲ་ཡིན་དུས་དེ་ནི་མཁལ་མ་གབ་ན་རྒྱུས་ཀྱི་ཨ་རུ་10་པ་དེ་བྱེད། དེ་ནས་གུར་གུམ་10་པ་སོགས་ཀྱི་དྲོད་སྨན་བསྟེན་པས། འོ་ད་དེ་འདི་ཚོ་ཐམས་ཅད་དེ་དེ་ནས་ཨ་ཀ་རིགས་དེ་དེ་ནས་དྲོ་ཞིང་བཅུད་ལ་ལྡན་པའི་སྨན་ཡིན་པ་རེད། སེ་འབྲུའི་རིགས་དེ་ནུས་པ་དྲོ་བ་ཡིན་པ་རེད། དེ་ནས་ཨ་རུ་10་པ་དེ་ཡང་ཤིན་ཏུ་དྲོ་བ་དེ་འདྲ་ཅིག་མ་རེད་དེ། ཡིན་ནའི་མཁལ་མ་གི་དེ་ནས་སྨན་ཡིན་དུས་འདི་ནང་ལ་ཨ་རུ་ར་དང་གུར་གུམ་སྲུང་མ་དང་སྲུང་མ་ཡོད་རེད། གྲོ་བཞིན་ཏིལ་དང་མཁལ་མ་ཞོ་ཞག་དང་མཁལ་མ་ཞོ་ཞག་ཡོད་རེད། སེ་འབྲུ་བཙོ་དང་རྒྱ་སེ་ཞོ་ཟེར་གྱི་ཤོག་ཁ་ཚད་ཅན་དེ་མེ་གསོ་བ་དེ་འདྲ་བོ་ཅིག་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ནང་ལ་དྲོད་སྨན་ གོས་མཁལ་མ་དེ་གྲང་བ་གི་གཞི་ཡིན་པ་དེ་འདྲ་ཡིན་དུས། འདི་ནང་ལ་དྲོད་སྨན་ཏོག་ཙམ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ནས་དྲོད་སྨན་བསྟེན་པས་ཟེར། ད་འདི་ཚོ་ཐམས་ཅད་ལ་དེ་དྲོད་ཏོག་ཙམ་ཏོག་ཙམ་ཡོད་རེད། འདི་ཚོ་རིགས་ཐམས་ཅད་དེ་ཨ་ཀ་རིགས་བྱས། སེ་འབྲུ་རིགས་བྱས། ཨ་རུ་སྐྱུག་པ་བྱས། འོ་ད་གུར་གུམ་སྐྱུག་པ་དེ་འདི། དེ་བྱས་དེ་ཚོ་ཐམས་ཅད་ལ་ད་དྲོད་དེ་གི་ཤས་ཆེ་བ་དེ་འདྲ་བ་ཡིན་དུས། དྲོད་ལྡན་བསྟེན་པས་ཟེར། དྲོད་ལྡན་བསྟེན་པས་དྲོད་ཀྱི་ཆ་ཤས་ལྡན་པ་ཡིན་པས་དེ་དྲོད་ལྡན་བསྟེན་པས་དང་པོ་བད་རླུང་ལ་སླེབས་པས་ཕན་ཟེར། དང་པོ་བད་རླུང་ལ་ད་མགོ་བྱེད་མཁན་དེ་བད་རླུང་གཉིས་དེ་རེད་བ། འོ་མགོ་བྱེད་མཁན་དེ་བད་རླུང་གཉིས་དེ་ཡིན་དུས་བད་རླུང་གཉིས་དེ་ལ་དེ་ནི་དྲོད་ཀྱིས་བཅོས་དགོས་དུས་དེ་ནི་ཕན་པའི་ཚོར་བ་དེ་འབྱུང་གི་རེད་གསུངས་རེད། བར་དུ་བད་རླུང་ཐལ་བས་ཕན་གནོད་མེད་ཟེར། ད་བད་རླུང་དེ་ཕར་དེ་ནི་བར་དུ་ལ་སྨན་དེ་ཡུན་བསྲིངས་ནས་གཏོང་ཡོང་གི་སྐབས་སུ་བད་རླུང་དེ་ཕར་ཐལ་ནས་ཐལ་ཟེར་རྒྱུ་དེ་ད་དེ་བད་རླུང་དེ་ལས་ཕར་འདས་འགྲོ་དུས། བད་རླུང་གི་དེ་ནི་ཕར་དེ་ཚེ་ལས་འདས་འགྲོ་དུས་སྐབས་སུ་དེ་ནི་ཕན་པ་དང་གནོད་པ་ཁྱད་པར་མེད་པ་འདྲ་པོ་ཅིག་རྟགས་དེ་འདྲ་ཅིག་འབྱུང་གི་རེད་གསུངས། ཕན་གནོད་སྨན་དེ་གི་ཕན་པ་མེད་པ་ག་འདྲ་འདུག་ཟེར་ན་དེ་ཕན་ཟེར་ཕན་མ་སོང་གནོད་ཟེར་ཧ་གོ་གི་མི་འདུག་ཟེར་མཁན་འདྲ་པོ། ད་ཁོ་ཁྱེད་རེ་དེ་གི་སྟེང་དེ་ལ་མ་ད་རུང་ད་གི་གྲང་བ་དེ་ལ་མ་དེ་ནས་གྲང་བ་དེ་ལ་མ་ཐུག་པ་ཚ་བ་དེ་ལ་ནས་ཡོད་གྲང་བ་དེ་ལ་མ་ཐུག་པའི་སྐབས་སུ་ད་དེ་འདྲ་པོ་ཅིག་ཡིན་པ་རེད། ད་རེས་གཏིང་ཚད་ལ་སླེབས་པས། ཐ་མ་དེ་གཏིང་ཚད་ལ་སླེབས་པས་དེ་དྲོད་ཀྱིས་གནོད་ཅིང་ཟེར། ད་འདི་ཚོ་ཐམས་ཅད་ཀྱི་དེ་ཏོག་ཙམ་གནོད་པ་འདྲ་པོ་ཅིག་བྱས། ད་ཐ་མ་དེ་ངོ་བོ་ཚད་པ་ཡིན་དུས་དེ་ནི་ཐ་མ་དེ་གཏིང་ཚད་ལ་སླེབས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་དྲོད་ཀྱིས་གནོད་ཅིང་ཚད་རྟགས་མངོན་སུམ་དུ་བྱུང་དུས་ཚད་བཅོས་གོང་སར་བྱས་ཟེར། འོ་ད་དེ་ཚད་བཅོས་དེ་ནས་ཚད་པ་གི་སྟོབས་ཆེ་ཆུང་ག་འདྲ་འདུག་ན། འོ་ད་དེ་འདྲ་བྱས་སྔོན་ལ་གནོད་བྱ་ལ་སོགས་ཆོས་ཀྱི་བྱ་མཛོ་ཁ་ལུག་ཁ་ལྟ་བུ་འཚམས་པས་བཅོས་ཟེར། འོ་དེ་ལྟ་བུ་ཅིག་བཅོས། འོ་དེ་ནི་སྟོབས་ཆེན་ལ་སྟོབས་ཆེན་གྱི་བཅོས་བྱས། སྟོབས་འབྲིང་ལ་སྟོབས་འབྲིང་གི་བཅོས་བྱས། སྟོབས་ཆུང་ལ་སྟོབས་ཆུང་གི་བཅོས་བྱས། ད་ཚ་བ་དེ་སྟོབས་ཆེ་ཆུང་ག་འདྲ་རེད་འདུག་དེ་ནི། འོ། བྱ་ར་བྱས། རེག་པ་རྩ། མཐོང་བ་ཆུ། དེ་ནས་དེ་ཚོ་ཐམས་ཅད་དེ་ལྟ་རེག་དྲི་བ་གསུམ་གྱི་སྒོ་ནས་གཏན་ལ་ཕབ་སྟེ་བྱ་ར་བྱས། བྱ་རའི་ནམ་ཚོད་དུས་སུ་བརྩོན་པས་བཟློག་ཅེས་པ་ལྟར་དེ་ནས་དེ་ལ་སྟོབས་ཆེན་གྱི་བཅོས་བྱེད་དགོས་འདུག་བ། སྟོབས་འབྲིང་གི་བཅོས་བྱེད་དགོས། སྟོབས་ཆུང་གི་བཅོས་བྱེད་དགོས་འདུག་འོ་ད་དེ་ཚོ་ཐམས་ཅད་དེ་བྱས་ནས་དེ་ནས་བཅོས་གོང་གསལ་ལྟར་བྱས་ཟེར། ད་གོང་དུ་གསལ་བ་དེ་ཚ་བ་དེ་རྗེས་ཚད་ཀྱི་སྐབས་སུ་ལ་དེ་ཡ་གི་གི་རྗེས་ཚད་སྐབས་སུ་ལ་ད་དེ་ནས་རྗེས་ཚད་བཅོས་ས་དེ་ནས། དེ་ནས་སྨན་མང་པོ་ཡོད་པ་འོ་ད་ཚོ་དེ་ཚོ་ཐམས་ཅད་དེ་བཅོས་བྱས། འོ་དེ་ལྟ་བུ་ཅིག་བྱེད་དགོས་པའི་དོན་ཡིན་པ་རེད། ད་གཤམ་ལ་སྙིང་ཚད་དེ་རེད། ད་སྙིང་ཚད་དེ་ཡང་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་སྨན་པ་གིས་དེ་ནས་ཚད་པ་བཅོས་པའི་ཚད་ལ་དེ་ནས་མ་སྨིན་པ་དང་གཏོང་ཚད་དང་རྗེས་ཚད་དང་དེ་ཚོ་ཐམས་ཅད་དེ་བཅོས་ཚུལ་ཚུལ་བཞིན་དུ་དེ་ནས་གཞུང་བཞིན་དུ་མ་བཅོས་པར་བྱས་ནས་དེ་ནས་སྨན་བླ་ལོག་པའི་རྒྱུ་བཅོས་པ་ལ་བརྟེན་ནས་ཨེ་ནས་ཚ་བ་དེ་རྙིང་པ་ཟེར་གོང་དུ་ཡུན་རིང་པོ་ཅིག་ལུས་ཁམས་ལ་གནས་པར་གྱུར་པ་དེ་འདྲ་པོ་ཅིག་ལ་སྙིང་ཚད་ཅིག་ཡོད་པ་ཅིག་ཚ་བ་དེ་ལུས་ལ་དེ་ཡུན་རིང་པོ་ཅིག་གནས་པའི་རྒྱུ་མཚན་དེ་ག་ལ་བྱུང་བ་རེད། ཨེ་ནས་ཚད་པ་དེ་དེ་ནས་ཚུལ་བཞིན་དུ་བཅོས་མ་ཐུབ་པ་དེ་ལ་བརྟེན་ནས་དེ་སྙིང་ཚད་དུ་བྱུང་བ་ཡིན་པ་རེད། ད་སྙིང་ཚད་ཟེར་རྒྱུ་དེ་དེ་ནས་ཚ་བའི་ནད་ཕོག་ནས་ཟླ་གཅིག་ཕར་འདས་པའི་ཚད་པ་ལུས་ཟུངས་ལ་ཞེན་པར་གྱུར་པ་དེ་འདྲ་ཅིག་ལ་ད་སྙིང་ཚད་ཞེས་བརྗོད་པ་ཡིན། ཟླ་གཅིག་ཕར་འདས་པ། འོ་ཟླ་གཅིག་ཕར་འདས་པའི་དེ་འདྲ་ཅིག་ལ་ཚད་པ་དེ་ལ་དེ་ནས་སྙིང་ཚད་ཞེས་བརྗོད་པ། ད་ཟླ་གཅིག་ནང་ཚུད་དེ་ལ་ཚུར་དེ་ནས་ཚ་བ་དེ་དེ་འདྲའི་ཉི་མ་15་ཙམ་16་17་18་19་20་ལ་སོགས་པ་དེ་འདྲ་བྱུང་ན་ད་དེ་ལ་སྙིང་ཚད་མི་བརྗོད། དེ་ལ་ཚ་བ་ཅེས་བརྗོད། ད་ཟླ་བ་གཅིག་ཕར་འདས་པ་དེ་ལ་ཚད་པ་དེ་ལ་དེ་ནས་སྙིང་ཚད་ཞེས་བརྗོད། སྙིང་ཚད་དེ་ལ་ད་དེ་ནས་ལོ་ལོན་པ་ཡོད། འོ་དེ་ནས་ཟླ་བ་དུ་མ་ལོན་པ་ཡོད། འོ་དེ་འདྲ་ཡིན་དུས་ད་འདི་ཕར་འདས་པ་དེ་ལ་ད་སྙིང་ཚད་ཞེས་བརྗོད་པ་ཡིན་པ། དེ་ཡིན་པའི་ཤེས་བྱེད་དེ་ལ་སྟོང་ཐུན་ལས། ད་དེ་ཆ་ལག་18་ཀྱི་ནང་ནས། དེ་ནས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོས་མཛད་པའི་ཆ་ལག་18་ཀྱི་ནང་ལ་དེ་ནས་སྟོང་ཐུན་ནང་ལ་ཚ་བའི་སྟོང་ཐུན་ནང་ལ་དེ་འདྲ་བོ་ཅིག་གསུངས་ཡོད་པ། ཟླ་བ་མ་འདས་པ་ནི་ཚ་བ་གསར་པ་ཟེར། ཟླ་བ་མ་འདས་པ་ནི་ཚ་བ་གསར་པ། ཟླ་བ་འདས་པ་ནི་ཚ་བ་རྙིང་པ། ལོ་ལོན་པ་ནི་ཤིན་ཏུ་རྙིང་པའོ་ཟེར། འོ་ད་སྟོང་ཐུན་ནང་ལ་དེ་ལྟ་བུ་ཅིག་གསུངས། ད་འདི་གཡུ་ཐོག་པའི་གསུང་རེད་ད་ལ། ཡང་ཏིག་ཟབ་གསང་ལྡེ་མིག་ལས། རྙིང་པའི་ཚ་བ་ཞེས་བྱ་བ། ངོ་བོ་ཟུངས་འདྲིལ་ཚ་བ་ཡིན། དཔེར་ན་ལྕགས་ལ་བཙའ་ཞུགས་དང་། རས་ལ་སྣུམ་གྱིས་ཞེན་པ་ལྟར། ཟླ་བ་ཚ་བ་ཟླ་གཅིག་ཕར་འདས་པར་ལུས་ལ་ཞེན་པར་གྱུར་པ་ཡིན་ཟེར། འོ་ད་འདི་ཁྱབ་བྱེད་ལུས་ལ་ཁྱབ་བྱེད་དེ་དབྱེར་མེད་དུ་འདྲེས་པར་གྱུར་པ་དོན་ཡིན་གསུངས། ད་འདི་ཞེན་ཟེར་གྱི། དེ་བཞིན་དུ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་མན་ངག་བྱེ་བ་རིག་གསལ་ལས། བར་ནད་ཆམ་པ་ལ་སོགས་པའི་ཚད་པའི་ནད་རིགས་གང་བྱུང་ཡང་། ཟླ་བ་འདི་ནི་སྙིང་ཚད་ཡིན། འདི་རིགས་རླུང་ཅན་རླུང་མེད་དང་། ཆུ་སེར་ལྡང་ན་རྙོག་ཚད་ཟེར་ཟེར། འོ་ད་དེ་ལྟ་བུ་ཅིག་གོང་དུ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་གསུངས་བྱས། བི་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་གསུངས་བྱས། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་གསུངས་བྱས། དེ་ཚོ་ཐམས་ཅད་ནང་ལ་ཟླ་བ་གཅིག་འདི་ཕར་འདས་སོང་དེ་ནི་སྙིང་ཚད་ཡིན་ཟེར་གསུངས། འོ་ད་སྙིང་ཚད་ཀྱི་ཁོ་མཚམས་འདྲ་པོ་ཅིག་ཚད་ཅིག་དགོས་རེད་བ། འོ་སྙིང་ཚད་སྙིང་ཚད་ཀྱི་བརྗོད་པའི་ཚད་ཅིག་དགོས། འོ་ད་དེ་འདྲ་ཡིན་དུས་ཚད་དེ་ད་ནི་ཟླ་བ་གཅིག་ཕར་འདས་པ་དེ་ལ་སྙིང་ཚད། དེ་ལ་ཟླ་བ་དུ་མ་ལོན་པ་ཡང་ཡོད། ལོ་ལོན་པ་ཡང་ཡོད། འོ་དེ་འདྲའི་ཅིག་ལ་ཚ་བ་རྙིང་པ་ཞེས་བརྗོད་པ་ཡིན་པ་རེད། དེ་མ་ལོན་པ་དེ་འདྲ་ཅིག་ཟླ་བ་གཅིག་མ་ལོན་པ་དེ་འདྲ་ཅིག་ལ་ཚད་པ་ཞེས་བརྗོད་པ་རེད་མ་གཏོགས་ཚད་པ་རྙིང་པ་ཞེས་མི་བརྗོད། འོ་དེ་འདྲ་ཅིག་དགོས། ད་འདི་དེ་ནི་སྡེ་སྲིད་རིན་པོ་ཆེ་མན་ཇུ་ལྷུན་གྲུབ་དང་སུམ་པ་མཁན་ཆེན་གྱི་ལག་ལེན་བདུད་རྩིའི་ཟིལ་དཀར་ནང་ལ་ཅུང་ཟད་བཞེད་ཚུལ་མི་འདྲ་བ་མཆིས་པས་བརྟག་པར་བྱ་དགོས་ཏེ། མན་ཇུ་ལྷུན་གྲུབ་ལས། དེ་ལྟར་རྐྱེན་དེ་ལོ་དང་ཟླ་བའམ། ཉིན་ཞག་20་ཕན་ཆད་ཡུན་ལོན་པའི་ནད་དེ་ཟུངས་སུ་འདྲེས་ཤིང་ཞེན་པ་ཡིས། ལྕགས་ལ་བཙའ་འམ་རས་ལ་སྣུམ་བྱས་ན། ཤིང་ལ་ས་སྲེག་དང་འདྲ་སྟིང་དོན་ཁ། ཡུན་རིང་ལོན་ཕྱིར་ཚ་བ་རྙིང་ཞེས་བྱ་གསུངས། འདི་ཏོག་ཙམ་མི་འགྲིག་འདུག་ཨེ་རེད་ལ། ཉིན་ཞག་20་ཕན་ཆད་ཡུན་ལོན་པའི་ཟེར། 20་ཕན་ཆད་ཟེར་དེ་འདི་སུ་གཅིག་གསུངས་མི་འདུག་གཡུ་ཐོག་པ་གིས་གསུངས་མི་འདུག་འོ་དེ་ནས་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་གསུངས་མི་འདུག་ཨེ་ནི་ཡང་ཏིག་ཟབ་གསང་ལྡེ་མིག་ནང་ལ་བྲག་སྔོན་གྱི་ཞལ་སློབ་མཛད་པའི་རེད། འདི་སྐད་གསུངས་མི་འདུག་དེ་འདི་ཡིན་དུས་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་མ་རེད། དེ་ཡིན་དུས་འདི་ཚོ་ལ་ད་བརྟག་དཔྱད་འདྲ་བོ་བྱེད། དེ་ནི་མ་མ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན་རྩོད་གྲྭ་གི་མཁས་པ་ཆེན་པོ་རེད། ད་འདི་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་ཅིག་རེད། དེ་ཡིན་ན་དེ་གཅིག་ནི་རྒྱུད་ཀྱི་དགོངས་པ་དང་མཚུངས་མི་འདུག་གཉིས་ནི་ཆ་མཚོན་ནས་བཤད་ན་དེ་ནི་གཡུ་ཐོག་པ་གི་དེ་ནི་ཆ་ལག་18་དང་མཚུངས་མི་འདུག་ཙོང་ཁ་པའི་བྱེ་བ་རིག་གསལ་དང་མི་མཚུངས་དུས་ལ་དེ་བརྟག་དཔྱད་ཀྱི་གནས་འདྲ་བོ་ཅིག་རེད་མ་གཏོགས་འདི་དེ་ཁས་ལེན་ཐབས་མེད་པ་དེ་འདྲ་ཅིག་རེད། དེ་བཞིན་དུ་སུམ་པ་མཁན་ཆེན་གྱིས་དེ་ནས་ལག་ལེན་བདུད་རྩིའི་ཟིལ་དཀར་ནང་ལ་སྙིང་ཚད་རྒྱུ་ཅན་ཚ་སྐྲན་མ་བཅོས་པ་ཡུན་སོང་ཟེར། ཞག་15་ཟེར་དེ་ཁོ་རང་རང་མཁྱེན་རེད། དེ་ཞག་15་ཟེར་ན་དེ་བས་ཀྱང་ང་ཚོས་ཁས་ལེན་ཐབས་མེད་པ་དེ་འདྲ་ཅིག་ཞག་15་ལ་དེ་ཚ་བ་ཙམ་གྱི་རེད་མ་གཏོགས་དེ་ཚ་བ་ཁོ་རང་ཉི་མ་བདུན་ཙམ་ཅིག་ལ་ད་མ་སྨིན་པའི་སྐབས་རེད། འདིའི་སྐབས་ལ་ཚ་བ་རྙིང་པ་བཞག་དགོས་དེ་ནི་དེ་རྒྱུད་དང་མ་མཐུན་པ་དང་། དེ་ནས་སྔ་རབས་ཀྱི་མཁས་པའི་རྗེ་བཙུན་གཡུ་ཐོག་པའི་གསུང་དང་མ་མཐུན་པ་ཡིན་དུས་ད་འདི་གཉིས་འདི་དེ་ཁས་ལེན་ཐབས་མེད་པ་འདྲ་བོ་ཅིག་རེད། འདི་བརྟག་གཞིའི་གནས་ཀྱི་བཞག་བཞག་པ་དེ་འདྲ། ཡུན་སོང་དུག་མོ་ལོ་འདབ་ཟུང་བཞིན་འདྲེས་ཟེར། ཟུང་འདྲེས་བཞིན་ཟེར། འོ་དེ་འདི་ཞེས་དེ་འདྲའི་གསུང་རེད་དེ། འདི་གཉིས་དེ་དེ་ནི་སུམ་པ་མཁན་ཆེན་ཁོ་རང་སོག་པོ་གི་ལུགས་སྨན་པ་མཁས་པ་ཅིག་རེད། འདི་བོད་ལ་ཡུན་རིང་པོ་བཞུགས་དུས་དེ་ནས་བཅུ་ཕྲག་རིག་པའི་གནས་དང་དེ་ནས་དེ་ཚོ་ཐམས་ཅད་ལ་མཁས་པ་ཅིག་རེད་དེ། ཡིན་ནའི་ད་འདི་ཚོ་ཁས་ལེན་ཐབས་མེད་པ་རེད། དེ་ནི་དཔལ་ལྡན་རྒྱུད་ཀྱི་དགོངས་པ་དང་འགལ་བ་བྱས། དེ་ནས་རྗེ་བཙུན་གཡུ་ཐོག་པའི་གསུང་དང་འགལ་བ་བྱས། འོ་དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་དང་དེ་ནས་བྲག་སྔོན་གྱི་ཞལ་སློབ་དེ་ཚོ་གི་གསུང་ཐམས་ཅད་ལ་འགལ་བསྡད་པ་ཡིན་དུས་དེ་འདི་ཚོ་ཐམས་ཅད་དེ་ཁས་ལེན་ཐབས་མེད་པ་དེ་འདྲ་བོ་ཅིག་རེད། འོ་དེ་ནས་མདོ་ལས་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། ང་ཡི་མདོ་སྡེ་ཟབ་མོ་ནི། གསེར་གྱི་ཟླ་བའི་གསེར་བཞིན་དུ། བླང་བར་བྱ་ལ་གུས་ཕྱིར་མིན་ཞེས་གསུངས་ཡོད་རེད་བ། འོ་འདི་ཚོ་ལ་ད་ཏོག་ཙམ་ཏོག་ཙམ་བརྟག་དཔྱད་འདྲ་བོ་ཅིག་བྱེད་དགོས་འདུག་དེ་མ་བྱས་ཡིན་ཐམས་ཅད་དེ་འོ་དེ་ནི་ཉི་མ་15་ཡིན་ན་ཆོག་པ་ཅིག་ཉི་མ་20་ཡིན་ན་ཆོག་པ་ཅིག་ཟླ་གཅིག་ཕར་འདས་པ་ཆོག་པ་ལོ་ཕར་ལོན་པ་དེ་འདྲའི་ཆོག་པ་ཅིག་བྱས་དེ་ནི་ཚད་མེད་པ་འདྲ་བོ་ཅིག་དེ་སྙིང་ཚད་ཟེར་གྱི་དེ་གཞི་འཛིན་ས་མེད་པ་ཆགས་འགྲོ་གི་འདུག་ལྷག་པར་དུ་སུམ་པ་མཁན་ཆེན་གྱི་གསུང་དེ་ཚོ་ཁས་ལེན་རྩ་བ་ནས་བྱེད་ཐབས་མེད་པ་ཅིག་ཉི་མ་15་ཐོག་སྙིང་ཚད་ཡིན་ཟེར་དུས་སོ་སྐྱེས་ཀྱི་མཁས་པ་ཐམས་ཅད་གནའ་རབས་མཁས་པ་སུ་གིས་གསུངས་མི་འདུག་ནི་འདི་ཚོ་ཐམས་ཅད་དེ་རྒྱུད་ཀྱི་དགོངས་པ་དང་དངོས་སུ་འགལ་བསྡད་དུས་འདི་ཚོ་ཁས་ལེན་ཐབས་མེད་པ་དེ་འདྲ་བོ་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ནི་མ་མ་སྔ་རབས་ཀྱི་མཁས་པ་དེ་ཚོ་གི་གསུང་དེ་དེ་ནི་རྩ་ཆེན་པོ་དཔེ་མི་སྲིད་པ་དེ་རེད་དེ། ཡིན་ནའི་དེ་ནི་ང་ཚོ་དེ་རྒྱུད་ཀྱི་དགོངས་པ་དེ་རྒྱུད་ཟེར་རྒྱུ་དེ་དཔལ་ལྡན་རྒྱུད་བཞི་ཟེར་རྒྱུ་དེ་དེ་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་གསོ་བ་རིག་པའི་གཞུང་ལུགས་ཇི་སྙེད་ཅིག་ཡོད་རེད་དེ། ད་དེ་ཚོ་ནང་ནས་དེ་ནི་དཔྲལ་བའི་མིག་དང་ཁོག་པའི་སྙིང་དང་བཅས་པ་བྱེད་དགོས་པ་དེ་དཔལ་ལྡན་རྒྱུད་བཞི་དེ་དེ་ང་རང་ཚོ་ཐམས་ཅད་ཀྱི་སྲོག་རྒྱུན་འཛིན་པ་ཐམས་ཅད་ཀྱི་གཙུག་གི་ནོར་བུ་ལྟ་བུ་ཅིག་རེད། འདི་གི་དགོངས་པ་དང་དེ་ནི་འགལ་སོང་བ་དེ་འདྲ་ཅིག་ཡོད་ན་ད་དེ་ནི་ དེ་ང་ཚོས་ནམ་ཡང་ཁས་ལེན་ཐབས་མེད་པ་དེ་ལྟ་བུ་རེད། དེ་བཞིན་དུ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་ནི་དེ་ནས་བོད་ཡུལ་གྱི་གསོ་དཔྱད་འཛིན་པ་ཐམས་ཅད་ཀྱི་གཙུག་གི་ནོར་བུ་དེ་རེད། འདི་གི་གསུང་ལ་ད་ང་རང་ཚོ་གི་དེ་ནས་བདེ་ཆེན་སྨན་གྱི་བླ་མའི་གསུང་ལྟ་བུ་དེ་བརྩིས་ནས་དེ་ནས་ནམ་ཡང་དེ་ནས་གུས་བཀུར་ཞུ་དགོས་པ་དེ་ལྟ་བུ་དེ་རེད། དེ་ནས་དེ་བཞིན་དུ་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་ནི་གཡུ་ཐོག་པ་གི་སྤྲུལ་པའི་སྐུ་ཡིན་ཟེར་གསུངས་པ་རེད། འོ་འདི་གི་གསུང་དེ་རྗེ་བཙུན་གཡུ་ཐོག་པ་གསུང་དང་དེ་ནས་གཅིག་པ་གྱིས་བརྩི་དགོས་པ་ཡིན་པ་རེད། དེ་ནི་གྲགས་པ་མངོན་ཤེས་ཅན་ནི་དཔལ་ལྡན་རྒྱུད་བཞི་གཏེར་ནས་བཞེས་པ་པོ་དེ་རེད། དེ་གི་སློབ་མ་དེ་ནི་དེ་རྩོད་བྲལ་གྱི་མཁས་པ་ཆེན་པོ་དེ་རེད། ད་འདི་ཚོ་གི་གསུང་དང་དེ་དཔལ་ལྡན་རྒྱུད་བཞི་དེ་ཚོ་མཐུན་པ་རེད། ད་འདི་འོག་གི་ཕྱི་མ་གཉིས་དེ་མི་མཐུན་དུས་འདི་ཚོ་གི་དེ་བརྟག་བྱ་གི་གནས་འདྲ་བོ་ཞིག་བརྟག་དཔྱད་བྱེད་ས་འདྲ་བོ་ཅིག་དཔྱད་གཞི་འདྲ་བོ་ཅིག་དཔྱད་པ་བྱ་བ་ཡོད་འདྲ་བོ་ཅིག་མ་གཏོགས་དེ་ཁས་ལེན་ན་དེ་ནི་གཞུང་གཞན་མ་ཐམས་ཅད་དེ་ནག་ནོག་ཅན་དུ་ཆུད་འགྲོ་གི་འདུག་ག་འོ་དེ་འདྲ་ཡིན་དུས་འདི་ཚོ་གི་རིགས་འདྲ་བོ་ཅིག་ཡོད་དེ། དེ་ནི་མཁས་པ་ཅིག་གིས་གསུངས་རེད། སྔ་རབས་ཅིག་གིས་གསུངས་འདུག་ཟེར་ནས་དེ་ནི་ལམ་སང་འདི་རྒྱབ་རྟེན་གྱི་ལུང་དྲངས་ན་དེ་ང་རང་ཚོ་ལུང་ཟེར་རྒྱུ་དེ་བརྟག་ཞིང་དཔྱད། འོ་དེ་འདྲ་བྱས་རྒྱུད་ཀྱི་དགོངས་པ་དང་མཐུན་འདུག་མི་འདུག་ལྟ་རྒྱུ་རེད་མ་གཏོགས། མཁས་པ་གིས་དེ་གཞུང་གཉིས་པ་ཅིག་ནས་འཁོད་པ་ཐམས་ཅད་དེ་ལམ་སང་རང་དགར་དུ་ཇི་མི་སྙམ་པ་བྱས་ནས་དེ་ནས་ཤོག་བུ་དོན་ལ་མ་ཞུས་བཞག་པ་ཡིན་ན་དེ་ནས་རྒྱུད་ཀྱི་དགོངས་པ་ལ་གནོད་ཡོད་དང་ཕན་ཡོད་དེ་ད་ལྟ་གི་དེ་འདྲ་པོ་རེད། འགལ་ཟླ་བྱུང་བ་རེད། འགལ་ཟླ་བྱུང་སོང་དེ་ཁྱོད་རང་གི་འདི་ནང་ལ་ཚད་མ་གྲུབ་པ་ཅིག་བརྩིས་ན་དེ་ཁྱོད་རང་གི་འདི་ཁས་ལེན་སོང་བ་རེད། དེ་ཁས་ལེན་ན་དེ་ནི་རྒྱུད་ལ་གནོད་འགྲོ་གི་རེད། འོ་དེ་ཚོ་དོན་འདི་འདྲ་པོ་ཅིག་ལ་དུས་རྒྱུན་དེ་བརྟག་དཔྱད་འདྲ་པོ་བྱེད་དགོས་པ་དེ་འདྲ་པོ་ཅིག་འདུག་ལྷག་པར་དུ་ལོ་ཆུང་བ་ཚོ་གི་དེ་ནི་ཆེད་རྩོམ་འདྲ་པོ་བྲིས་དགོས་འདུག་འདི་ཚོ་ནང་ལ་ང་རང་མཁས་པ་ཅིག་གི་དེ་ཡི་གེ་གཉིས་པ་ནང་ལ་འཁོད་པ་ཅིག་ལམ་སང་བྲིས། དེ་ནས་ཞུ་ཆོག་ཆོག་ཅིག་དང་བྲིས་ཆོག་ཆོག་ཅིག་མ་བྱས་ནས་དེ་རྒྱུད་དགོངས་པ་དང་མཐུན་འདུག་ཚད་མ་གྲགས་ཤིང་གྲུབ་པ་གི་དེ་ནས་གསུང་དེ་ཚོ་དང་མཐུན་འདུག་མི་འདུག་ལྟ་རྒྱུ་དེ་དེ་ནི་གལ་ཆེན་པོ་ཅིག་དེ་འདྲ་ཅིག་རེད་འདུག་འོ་དེ་འདྲ་ཡིན་དུས་ད་སྙིང་ཚད་ཟེར་རྒྱུ་དེ་ཟླ་བ་ནད་དེ་ཕོག་ནས་དེ་ནས་ཚ་བ་གི་ནད་དེ་ཕོག་ནས་ཟླ་བ་གཅིག་ཕར་འདས་པ་གི་དེ་འདྲ་ཅིག་ནད་དེ་འདྲ་ཅིག་ལ་སྙིང་ཚད་ཞེས་བརྗོད་པ་ཡིན་པ་རེད། ད་སྙིང་ཚད་དེ་ལ་ཟླ་བ་དུ་མ་ལོན་པ་ཡང་ཡོད། ལོ་ལོན་པའང་ཡོད། འོ་དེ་འདྲ་ཡིན་དུས། ད་དེ་མ་ཕྱིན་པ། ཟླ་བ་གཅིག་མ་ཕྱིན་པ་དེ་འདྲ་ལ་སྙིང་ཚད་མི་བརྗོད། ཚད་པ་ཞེས་བརྗོད་པ་ཡིན་པ། ཚད་པ་ཞེས་བརྗོད། འོ་དེ་འདྲ་ཡིན་དུས་ད་གཞི་འཛིན་ས་ཅིག་ད་ང་ཚོ་དེ་རྒྱུད་ནང་ལ་དེ་ནས་དེ་ལྟ་བུ་ཅིག་གསུངས་པ་རེད། སྙིང་ཚད་ཡུན་རིང་ལོན་ནས་ནད་མཇུག་མི་གཅོད་པ་སྟེ་འདི་དུས། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྙིང་ཚད་ཡུན་རིང་ལོན་ནས་ཟེར། དེ་ཞག་མ་15་ཡུན་རིང་མ་རེད་འོ། དེ་ཞག་མ་20་ཡུན་རིང་མ་རེད། འོ་དེ་འདྲ་ཡིན་དུས་འདི་ནང་ད་འདི་མཁས་པའི་གསུང་དེ་ཚོ་གང་ག་ཐམས་ཅད་འགལ་འདུག་སྙིང་ཚད་ཡུན་རིང་ལོན་ནས་ནད་མཇུག་མི་གཅོད་པ་སྟེ། ལུས་སེམས་ལྗིད། ད་དེ་ནད་དེ་རྟགས་སུ་རྙིང་པའི་ཚད་པ་ཡིན་པའི་རྟགས་སུ་ལུས་སེམས་དེ་ལྗིད་ཀྱི་རྣམ་པ། ལུས། དེ་ནས་འགུལ་སྐྱོད་མི་འདོད་པ་ལྗིད་ཀྱི་རྣམ་པ་ལྟ་བུ་དང་། སེམས་ཀྱི་བྱ་བའི་ལས་ལ་དེ་ནས་འཇུག་སྙིང་མི་བྲོ་བ། དེ་ནས་སྒྱིད་ལུག་པ་གྱུར་པ་དེ་འདྲ་བོ་ཅིག་ལ་ལུས་སེམས་ལྗིད་ཟེར། ལུས་སེམས་ལྗིད། གཟེར་ཕྲན་ངེས་མེད་གདོང་ཟེར། ད་གཟེར་ཆུང་ཆུང་དེ་འདྲ། གཟེར་ཕྲན་ཟེར་གོ་དུས་གཟེར་ཆེན་པོ་མི་ཡིན་པ་གཟེར་ཕྲན་ཟེར་གོ་དུས་གཟེར་ཆུང་ཆུང་དེ་འདྲ། དེ་ནས་གནས་ངེས་མེད་དུ་གདོང་པ། འོ་ངེས་པ་མེད་པ་དེ་འདྲའི་ད་དེ་མགོ་ལ་ན་ཡོང་ཡིན་འདྲ་པོ་དང་ལུས་ཀྱི་ཆ་ཤས་གཞན་དག་ལ་ན་ཡོང་ཡིན་འདྲ་པོ་ངེས་པ་མེད་པ་དེ་འདྲ། གཟེར་ཕྲན་ངེས་མེད་གདོང་། རྩ་རྒྱུད་ཕྲ་ལ་གཏིང་གྲིམ་ཟེར། རྩ་ཡི་རྒྱུད་དེའང་དེ་ནས་ཕྲ་ལ་གཏིང་དུ་གྲིམ་བཞིན་ཡོད་པ་ཅིག་འཕར་བ། ད་རྩ་རྒྱུད་ཕྲ་མོ་ཡིན་པའི་རྒྱུ་མཚན་སྙིང་ཚད་ཚ་ནས་ཕྲ་མོ་ཡིན་པ། གཏིང་ལ་གྲིམ་པ་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ཚ་བ་དེ་ལུས་ཟུངས་ལས་ཞན་པ་རེད་རེད་བ། འོ་ད་ལྟ་ལྕགས་ལ་བཙའ་རས་ལ་སྣུམ་ཞན་དང་ཤིང་ལ་སྲ་རྩི་གཏོང་འདྲ་གཏིང་ལྡན་དཀའ་ཡུན་རིང་ལོན་ཚེ་རྙིང་པའི་ཚད་པར་གྱུར་ཟེར། འོ་ད་རྒྱུད་ནང་ལ་དེ་ལྟ་བུ་དེ་གསུངས་ཡོད་རེད། ལྕགས་ལ་བཙའ་བརྒྱབ་པ་ལྟ་བུ་དང་ཤིང་ལ་སྲ་རྩི་གཏོང་བ་ལྟ་བུ་དང་རས་ལ་སྣུམ་གྱིས་ཞན་པ་ལྟ་བུ་དེ་ལྟ་བུ་ཅིག་དེ་ནས་ནད་ཡུན་རིང་པོ་དེ་ལུས་ལ་དེ་ནས་རྗེས་ནས་དེ་ནས་ནད་དེ་ལུས་ལ་ཞན་པར་གྱུར་པ། འོ་ད་ནི་ལུས་དེ་ལུས་ལ་ཞན་པར་གྱུར་པ་ཟེར་རྒྱུ་དེ་ད་དེ་ནས་ཁྱབ་བྱེད་ནད་དེ། ཁྱབ་བྱེད་ལུས་ལ་ཁྱབ་བྱེད་ཀྱི་ནད་དེ་དབྱེར་མེད་དུ་འདྲེས་པར་གྱུར་པ་དོན་དེ་འདྲ་པོ་ཅིག་ལ་ཞེན་པ་ཞེས་བརྗོད་པ་རེད་བ། འོ་དེ་ལྟ་བུ་ཅིག་ལ་ད་དེ་ནས་དེ་འདྲ་ཅིག་ཡིན་དུས། དེ་ནས་རྩ་རྒྱུད་ཕྲ་མོ་ཟེར་གོ་དུས་དེ་ཚ་བ་དེ་ལུས་ཟུངས་ལ་ཞེན་ནས། ཡུན་རིང་པོ་ཆུ་ཚ་འགྲོ་དུས་དུས་སུ་ཁྲག་རྩ་རྒྱས་པའི་སྐབས་དང་མ་ཡིན་པ། དེ་ནི་ཚ་བ་རྙིང་པ་ཡིན་དུས་ཚ་བའི་གི་ཤུགས་དེ་ཤུགས་འདྲ་པོ་དེ་ཚོ་མར་ཉམས་ནས་དེ་ནི་རྩ་རྒྱུད་ཕྲ་མོ་གྱུར་པ་ཡིན་པས། ཁྲག་རྩ་རྒྱས་པ་མ་རེད་པ། ད་ལུས་ཟུངས་ལ་ཞེན་པར་གྱུར་པ་ནད་ཅིག་ཡིན་དུས་དེ་ནི་འདི་རྩ་རྒྱུད་དེ་ཕྲ་མོ་ཡིན་པའི་རྒྱུ་མཚན་དེ་ཡིན་པས། ཚ་བ་དེ་ད་ཡུན་རིང་པོ་ཅིག་ལུས་ལ་ཞེན་འགྲོ་དུས་དེ་ནི་དེ་ག་རེ་ཟེར་གི་རེད། ལུས་ཟུངས་ལ་ཞེན་པ་དེ་འདྲ་པོ་ཅིག་ཡིན་དུས་དེ་ནི་རྩ་རྒྱུད་དེ་ཕྲ་མོ་ཡིན་པ་བྱས། ཁྲག་གི་ཤུགས་འདྲ་པོ་དེ་ཚོ་ཐམས་ཅད་དེ་ཉམས་ཚར་བ་ད། རྩ་རྒྱུད་ཕྲ་མོ་ཡིན་པ་བྱས། འོ་ཕྲ་མོ་ཡིན་པ་དེ་དེ་བྱས། ད་སྟེང་དུ་གྲིམ་ཟེར་རྒྱུ་དེ་དེ་ངོ་བོ་དེ་ཚད་པ་རེད། ངོ་བོ་དེ་ཚད་པ་ཡིན་པའི་དུས་སུ། འོ་དེ་ནི་མཚོན་ཁའི་ཕྱོགས་སུ་སོར་མོ་གསུམ་གྱིས་མར་མནན་པའི་ཚེ། དེ་ནི་རྩ་རྒྱུད་དེ་གྲིམ་པར་འཕར་བ། འོ་དེ་ནི་ངོ་བོ་ཚད་པ་ཡིན་པའི་རྟགས་བྱས། ཆུ་མདོག་ངེས་པ་མེད་ཀྱང་ཟེར། ད་ཆུ་གི་མདོག་ཁ་དོག་དེ་ལ་ད་མཐའ་གཅིག་ཏུ་དེ་ནི་དཀར་པོ་དང་སེར་པོ་དང་དམར་པོ་ལ་སོགས་པ་དེ་འདྲ་གི་ངེས་པ་མེད། ངེས་པ་མེད་ཀྱང་དྲི་དང་བྲོ་བ་ཆེ་ཟེར། དེ་ནི་ཁ་ནང་ལ་ཡར་དེ་ནི་རོ་ལ་བཏགས་པའི་ཚེ་དེ་ལ་རོ་དེ་དེ་ནི་བྲོ་བ་ཆེན་པོ་ཡོད་རེད་གསུངས། ད་བྲོ་བ་ཆེན་པོ། ད་བྲོ་བ་ཆེན་པོ་དེ་དེ་ནི་རླུང་ལ་མངར། མཁྲིས་པ་ཁ། བད་ཀན་སྐྱུར། འོ་དེ་འདྲ་པོ་ཅིག་ཡིན་པ། འོ་ད་དེ་འདྲ་ཡིན་དུས་དེ་ནི་ཁ་ཐིག་ཆེན་པོ་ཡོད་པ། འོ་ཁ་ཐིག་ཆེན་པོ་ཡོད་པ། ལྷག་པར་དུ་ཁ་ཐིག་ཆེན་པོ་ཡོད་པ། ད་ངོ་བོ་དེ་ཚ་བ་ཡིན་པའི་རྟགས། དེ་སྣར་མནམ་པའི་ཚེ་དྲི་མ་ཆེན་པོ་བྲོ་གི་ཡོད་རེད་གསུངས། དྲི་མ་དུག་ལ་བསྐོལ་ན་ཚ་བ་ཡིན། དྲི་མ་མེད་དང་ཆུང་ན་གྲང་བ་ཡིན་ཟེར་གསུངས་ཡོད་པ། ད་དྲི་མ་དེ་དེ་ནི་ཆེན་པོ་ཅིག་ཡོད་ན། དེ་ནི་ཁོ་ངོ་བོ་དེ་ཚ་བ་ཡིན་ནས་དེ་ནི་ལུས་ཟུངས་དྲི་མ་ཅན་ཐམས་ཅད་འཁྲུ་གི་ཡོད་པ་གི་རྟགས་འདྲ་པོ་དེ་ལྟ་བུ་ཅིག་ཐོན་ཡོང་གི་ཡོད། ཆུ་མདོག་ངེས་པ་མེད་ཀྱང་དྲི་དང་བྲོ་བ་ཆེ་ཟེར་རྒྱུ་མཚན་དེ་ཡིན་པས། མདོག་དཀར་ཞིང་ལོག་ན་སྐུ་ཡང་མདོག་ཟེར། ད་འདི་མདོག་དཀར་ཟེར་གོ་དེ་ད་འདི་ཆུ་སེར་དང་འདྲེས་པའི་ཚད་པ་ཅིག་རེད། རེད་བ། འོ་ད་ཆུ་སེར་དང་འདྲེས་པའི་ཚ་བ་དེ་འདྲ་ཅིག་ཡིན་རེད། འོ་དེ་འདྲ་ཡིན་དུས། འོ་དེ་ནས་ག་རེ་རེད་གོ། མན་ངག་རྒྱུད་ཕྱི་མ་རྒྱུད་ནང་ལ། དེ་ནས་གདོན་ཤས་ཆེ་བའི་ཆུ་གསུམ་ལྡོག་མི་འགྱུར་ཟེར་གསུངས་ཡོད་པ། ཚ་བ་བྱེར་དང་གྲང་བ་འབྱམས་པ་དང་གདོན་ཤས་ཆེ་བའི་རྒྱུ་གསུམ། ཚ་བ་བྱེར་དང་གྲང་བ་འབྱམས་པ་དང་གདོན་ཤས་ཆེ་བའི་ཆུ་གསུམ་ལྡོག་མི་འགྱུར་ཟེར། འོ་ད་དེ་འདྲ་ཡིན་དུས་ད་མདོག་དཀར་བ་དེ་ཚ་བ་བྱེར་དང་གྲང་བ་འབྱམས་པ་དང་གདོན་ཤས་ཆེ་བའི་ཆུ་གསུམ་ལྡོག་མི་འགྱུར་ཟེར་གསུངས། ད་འདི་ཚ་བ་དེ་ཁོ་ལུས་ལ་ཡུན་རིང་དུ་ཞེན་པ་དེ་ལྟ་བུ་ཅིག་དེ་འདྲ་ཡིན་དུས་དེའི་རྐྱེན་གྱིས་མདོག་དཀར་བ་ཡིན་པ་དང་། ཡང་ན་ཆུ་སེར་ནད་ཆུ་སེར་གྱི་གདོན་དེའི་གྲོགས་དང་འགྲོགས་པ་དེ་ལྟ་བུ་ཅིག་ཡིན་དུས། དེ་ནི་ཆུ་སེར་གྱི་ཆུ་དེ་ཡང་མདོག་དཀར་བ་དེ་ལྟ་བུ་ཅིག་རེད། འོ་དེ་འདྲའི་གི་རྐྱེན་གྱིས་མདོག་དཀར་ཞིང་ལོག་ན་སྐུ་ཡང་མཐུག་ཟེར། གལ་སྲིད་ལྡོག་པའི་དབང་དུ་བཏང་ན་དེ་ནི་སྔ་མའི་གི་སྔར་བཏང་མ་ཐག་པའི་དུས་ཀྱི་དེ་ནི་ཁ་དོག་དང་། དེ་ནི་ག་ལ་སྐུ་ཡ་ལ་སོགས་པ་དེ་ཚོ་ཐམས་ཅད་དེ་གཞན་ཞིག་ཏུ་གྱུར་ན་ད་ལྡོག་ཞེས་བརྗོད་པའི་ཡོད། ལོག་པར་གྱུར་ནའང་དེ་ནི་སྐུ་ཡ་མཐུག་པོ་ཅིག་ཡོད་གསུངས། འོ་ད་སྐུ་ཡ་དེ་གོང་གི་རྟགས་དེ་དག་ཐམས་ཅད་ཀྱི་ནང་ནས་ཐུན་མོང་མ་ཡིན་པ་དེ་སྐུ་ཡ་ལ་བཏགས་དགོས་པ་ཡིན་པས། སྐུ་ཡ་ལ་བཏགས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་སྔར་ཁ་སང་མང་པོ་དེ་ཞུས་ཡིན། དེ་ནས་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གིས་ཀོང་པོ་སྡེ་བརྒྱད་ལ་གདམས་པ་གནང་དུས། འོ་དེ་ནས་ཁྱོད་ནི་འཇའ་ཚོན་གྱི་རི་མོ་འདྲ། ག་རེ་གསུངས་རེད་གོ། ཁྱོད་ནི་འཇའ་ཚོན་གྱི་རི་མོ་འདྲ། འོ་ཁྱོད་ནི་འཇའ་ཚོན་གྱི་རི་མོ་འདྲ། ནད་ངོ་ཤེས་པ་ཅིས་མི་འབྱུང་གསུངས་རེད་བས། འོ་དེ་ནས་ཁྱོད་སྐུ་ཡ་མཐུག་ན་ཚ་བ་ཡིན། སྐུ་ཡ་སྲབ་ན་གྲང་བ་ཡིན། རྩ་ནི་གབ་མཁན་གྱི་ལག་པ་འདྲ། ཁ་མར་ལྡོག་པ་ཅིས་མི་འབྱུང་། རྩ་གཏིང་ཤེད་ཆེ་ན་ཚ་བ་ཡིན། གཏིང་ཤེད་ཆུང་ན་གྲང་བ་ཡིན། བུ་གནད་ཀྱི་གདམས་པ་འདི་ལོངས་ལ་རྫུན་གྱི་བྱ་བ་མ་བསྟེན་མཛོད་ཟེར། འོ་གདམས་ངག་ནོར་བདུན་མ་ཟེར་གྱི་དེ་རྩ་བ་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི། ད་སྐུ་ཡ་དེ་ལ་ནད་ཀྱི་ངོ་བོ་ལྟ་བུ་ཅིག་བལྟ་དགོས་པ་དེ་ལྟ་བུ་ཅིག། འོ་དེ་ནས་ཕྱི་མ་རྒྱུད་ནང་ལ། ཁྲག་གི་སྙིགས་མ་མཁྲིས་པའི་གནས་སུ་སོང་། མཁྲིས་པའི་དྭངས་མ་ཆུ་ཡི་སྐུ་ཡང་འགྱུར། མཁྲིས་པའི་དྭངས་མ་ལུས་ཀྱི་ཆུ་སེར་འགྱུར། མཁྲིས་པའི་སྙིགས་མ་ཆུ་ཡི་སྐུ་ཡང་འགྱུར། རྩ་མེད་འགྲིམས་ནས་སྒོང་པའི་ནང་དུ་སོགས། དེ་ཕྱིར་ཆུ་ཡི་ཁ་དོག་ཟས་ཀྱིས་འགྱུར། སྐུ་ཡང་ཁྲག་མཁྲིས་གནས་ནས་འབྱུང་བའི་ཕྱིར། ལུས་ལ་ཚ་གྲང་གང་ཡོད་ཆུ་ལ་གསལ། དཔེར་ན་ཚོང་པའི་ཚོང་འདུས་གཏམ་རྒྱུད་བཞིན་ཟེར་གསུངས་པ་ཡིན་པ་རེད། དེ་བཞིན་དུ། མན་ངག་རྒྱུད་ཀྱི་ཚ་གྲང་སྐམ་དང་ནང་ལ་ནད་གཞི་ལྟར་སྣང་འཁྲུལ་སོགས་རྟགས་ཀྱིས་བསལ། རྟགས་ཀྱི་ལྟར་སྣང་འཁྲུལ་སོགས་སྐྱོན་གྱིས་བསལ། སྐྱོན་གྱི་ལྟར་སྣང་འཁྲུལ་སོགས་གཤེར་གྱིས་བསལ། སྐྱོན་གཤེར་ལྟར་སྣང་འཁྲུལ་སོགས་ཆུ་ཡིས་བསལ། ཆུ་མདོག་ལྟར་སྣང་འཁྲུལ་སོགས་སྐུ་ཡིས་བསལ། དེ་ལ་ནོར་བ་ནམ་ཡང་འབྱུང་མི་སྲིད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནས་སྐུ་ཡ་དེ་མཐུག་ཟེར། ད་སྐུ་ཡ་མཐུག་ན་དེ་ནད་དེ་ཚ་བ་ཡིན་པའི་རྟགས་རེད། སྟོད་ཁེངས་ཤིང་མགོ་དང་རུས་ཚིགས་སྐབས་སུ་ན་ཟེར། ད་རོ་སྟོད་དེ་ལུས་སྟོད་དེ་ཡ་ཁེངས་པ་ལྟར་འབྱུང་ཡོང་བ། དེ་ནས་མགོ་དང་རུས་ཚིགས་ཐམས་ཅད་སྐབས་སུ་ན་ཟེར། འོ་ད་དེ་ཚ་བ་དེ་ལུས་ཟུངས་ཀུན་ལ་ཁྱབ་པར་གྱུར་པ་དེ་ལྟ་བུ་ཅིག་རེད། སྙིང་ནས་ལུས་ཟུངས་ཀུན་ལ་ཞེན་པར་གྱུར་པ་ཁྱབ་པར་གྱུར་པ། འོ་དེ་འདྲ་ཅིག་རུས་ཚིགས་སྐབས་སུ་ན་ཟེར། རླུང་དང་བསྡོངས་ན་རླུང་རྟགས་ཐོར་བུ་ཡང་འབྱུང་བ་ཡིན་པས། རླུང་དང་བསྡོངས་ན་རླུང་གི་རྟགས་ཐོར་བུ་ཡང་འབྱུང་བ་ཡིན་པས་ཟེར། ད་དེ་མགོ་བོ་འཁོར་བ་འདྲ་བོ་དང་། དེ་ནས་སྙིང་མི་བདེ་བ་ལྟ་བུ་དང་། ད་དེ་འདྲའི་རླུང་རྟགས་ཐོར་བུ་དཔྱི་དང་སྐེད་པ་རུས་ཚིགས་ཐམས་ཅད་དུ་ན་བ་ལྟ་བུ་དང་། དེ་ནས་དྲན་པ་མི་གསལ་བ་ལྟ་བུ་དང་། ད་རླུང་གི་རྟགས་ཐོར་བུ་ཡང་འབྱུང་བ་ཡིན་ལ། ད་སྨན་ཏིང་འདོན་25ཟེར། ད་ཏིང་འདོན་25 དེ་ག་བུར་25 གི་མིང་གི་རྣམ་གྲངས་གཞན་ཅིག་རེད། ད་འདི་ཏིང་འདོན་25། འོ་དེ་ཏིང་འདོན་25 ནི་རྒྱུད་ཀྱི་ག་བུར་25 མིང་གི་རྣམ་གྲངས། ཚད་པ་ཏིང་འདོན་ག་བུར་25 ནི་ཟེར་གསུངས་ཡོད་པ། འོ་དེ་ལྟ་བུ། ཚད་རྙིང་ཏིང་འདོན་ག་བུར་25 ནི་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་དེ་འདྲ་ཡོད། འོ་ད་དོན་དག་རྡོག་རྡོག་ཀྱང་ཏིང་འདོན་25 ཟེར་ག་རེ་སྟེང་ནས་འདོན་པ་རེད། འོ་དེ་ཚ་བ་དེ་དེ་ནས། ལུས་ཟུངས་ལ་ཞེན་ནས། འོ་གཏིང་ཟེར་རྒྱུ་དེ་ལུས་ཟུངས་ལ་ཞེན་པར་གྱུར་པ་དེ་གཏིང་ནས་ཚུར་འདོན་པར་བྱེད་པ། འོ་དེ་འདྲ་ཡོང་དུས། དྲེད་གྲང་ཆུ་སེར། ག་རེ་ཟེར་གོ། ཕྱི་མ་རྒྱུད་ཀྱི་ག་བུར་25 ཕན་ཡོན་ནང་ལ་ལུས་ལ་གནས་པའི་ཚད་པ་ཐམས་ཅད་འཇོམས། ཁྱད་པར་ཚད་རྙིང་བྱེ་བ་གཏིང་ནས་འདོན་ཟེར་གསུངས་ཡོད་པ། འོ་ཁྱད་པར་ཚད་རྙིང་བྱེ་བ་གཏིང་ནས་འདོན་ཟེར། འོ་དེ་ལྟ་བུ་གསུངས་པ་ཡིན་པ་རེད། དེ་སྨན་ཏིང་འདོན་25 བྱས། མན་ངག་རྒྱུད་ཀྱི་ཤིང་སྣ་བརྒྱད་པ་ཟལ་བྱས། སྤོས་དཀར་སྐྱུག་པའང་འཁྲུ་ཟེར། ད་ཤིང་སྣ་བརྒྱད་པ་དེ་གཉན་ཚད་ཀྱི་སྨན་རེད། འོ་ད་སྤོས་དཀར་སྐྱུག་པ་དེ་ཆུ་སེར་གྱི་སྨན་རེད། ད་འདི་ཆུ་སེར་གྱི་སྨན་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད། ད་སྤོས་དཀར་སྐྱུག་པ་དེ་སྤོས་དཀར་ཐ་སྐད་རྡོ་རྗེ་སྲུང་མ་ར་རུ་དམ་འབྲས་བུ་གསུམ་དང་། བ་ཤ་ཀ་ལྷེ་ཁྲེ་གྲོག་སྙིང་ཀ་ར་གུ་གུ་ཅུ་དྲེད་གྲང་ཆུ་སེར་ཀོ་ལེ་ཚ་འཁྱུག་འཇོམས་ཟེར། འོ་དེ་ལྟ་བུ་ཅིག་གསུངས་རེད་མ་གཏོགས་འདི་གཉན་ཚད་ཀྱི་སྨན་ཡིན་ཟེར་དེ་རྩ་བ་ནས་གསུངས་ཡོད་མ་རེད། རེད་དེ། དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་ནང་ལ་ནད་སྨན་སྤྲད་དགོས་དུས། ཐོག་མར་དེ་ག་བུར་25 བཞག་གཉིས་པ་དེ་ཤིང་སྣ་བརྒྱད་པ་དེ་བཞག་གསུམ་པ་དེ་སྤོས་དཀར་སྐྱུག་པ་དེ་བཞག་པ་རེད། ད་སྤོས་དཀར་སྐྱུག་པ་དེ་ཆུ་སེར་གྱི་སྨན་རེད། དྲེད་གྲང་ཆུ་སེར་ཀོ་ལེ་ཚ་འཁྱུག་འཇོམས་ཟེར། དྲེད་དང་གྲུམ་བུ་དང་ཆུ་སེར་དང་ཀོ་ལེ་ཚ་འཁྱུག་གི་ནད་དེ་ཚོ་ཐམས་ཅད་ལ་ཕན་གྱི་ཡོད་གསུངས་པ་རེད་མ་གཏོགས་དེ་གཉན་ཚད་ལ་རྩ་བ་ནས་ཕན་མ་རེད། ད་འདི་དེ་ནི་ཚད་པ་ལ། དེ་གཉིས་པ་ལ་དེ་ནི་སྤོས་དཀར་སྐྱུག་པ་བཞག་པའི་རྒྱུ་མཚན་དེ་ག་འདྲ་ཡིན་བསམ་ན། ད་འདི། འོ་དེ་ནས་གཉན་ཚད་དེ། དེ་ནས་ལུས། གཉན་ཚད་དེ་ནང་ད་ཆུ་སེར་དེ། དེ་ནི་མང་པོ་ཡོད་པ་རེད། ཆུ་སེར་འདྲེས་པའི་ཚད་པ་དེ་འདྲ་ཅིག་རེད། རྒྱུ་མཚན་དེའི་ཆེད་དུ་ལ་དེ་ནི་སྤོས་དཀར་སྐྱུག་པ་དེ་གིས་དེ་ནི་ཆུ་སེར་དེ་མ་འཇོམས། གོང་གི་ག་བུར་25 དང་། མན་རྒྱུད་ཀྱི་ཤིང་སྣ་བརྒྱད་པ་དང་དེ་ཚོ་གིས་དེ་ནས་ག་བུར་25 གིས་དེ་ཚད་རྙིང་བྱེ་བ་གཏིང་ནས་འདོན་ཟེར་གསུངས་འདུག་ག་དེ་མན་རྒྱུད་ཀྱི་ཤིང་སྣ་བརྒྱད་པ་བྱས་དེ་གིས་དེ་ནས་ཚ་བ་གཉིས་པ་དེ་འཇོམས། སྤོས་དཀར་སྐྱུག་པ་གིས་དེ་ནས་ཚད་པ་རྙོག་ནས་ཆུ་སེར་དང་འདྲེས་པ་གྱུར་པ་ད་རྙོག་ཟེར་བ་རེད་བ། འོ་ད་ག་རེ་རྙོག་ཆུ་མིག་དབུས་སམ་བྱེ་ལྕགས་རྙོག་པ་བཞིན། སྐྱོན་ཉིད་རྙོག་ཅིང་རྙོག་པའི་ཚད་པ་བརྗོད་ཟེར་རྒྱུད་ནང་དེ་ལྟ་བུ་གསུངས་ཡོད། ཆུ་མིག་དབུས་སམ་བྱེ་ལྕགས་རྙོག་པ་བཞིན། སྐྱོན་ཉིད་རྙོག་ཅིང་རྙིངས་པའི་ཚ་བ་བརྗོད་ཟེར་གསུངས་ཡོད་བ། ལྕགས་ལ་རྩྭའམ་རས་ལ་སྣུམ་བཞིན་དང་། ཤིང་ལ་སྲ་རྩི་གཏོང་འདྲ་ཏིང་འདོན་དཀའ་ཟེར་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་ད་འདི་རྙོག་པའི་རྒྱུ་དེ་ཆུ་སེར་དང་ལུས་ཟུངས་གཉིས་དེ་འདྲེས་ནས།